ཨོ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཐོག་མ་དེ་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ལགས་སོ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་ལན་ཅིག་བཅར་དགོས་ཡ་དེ་རྒྱུ་མཚན་གལ་ཆེན་པོ་ཅིག་ཡིན། ད་ཉི་མ་ཁ་ཤས་ཅིག་སྔོན་ལ་རེད། རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཡོད་པའི་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དང་གཙོས་པའི་ཨ་ནི་འགན་འཛིན་ལས་འཕར་རེད་བ། ཁོང་རྣམ་པ་གཉིས་དང་འགན་འཛིན་གཙོས་པའི་རྣམ་པ་ཁོང་གསུམ་གྱིས་ཨ་ནི་ད་ལྟ་སྐབས་18པའི་སྤྱི་འཐུས་འོས་མི་དངོས་གཞི་ཅིག་གསར་འགོད་གསལ་བསྒྲགས་གནང་བ་རེད། དེ་རྣམ་པ་ཚོ་དེ་མཁྱེན་གསལ་རེད་བ། དེ་ཡིན་དུས་ག་ལ་ད་གསར་འགོད་གསལ་བསྒྲགས་གནང་བའི་བརྒྱུད་རིམ་འདི་ནང་ལོགས་ལ་གུས་པ་ང་རང་ཡོད་རེད། ད་དངོས་གཞི་གི་འོས་མི་ལ་ཞུ་དགོས་ད། དངོས་གཞི་གི་འོས་མི་ལ་ང་རང་གུས་པ་ང་རང་ལ་ཡོད་རེད། གང་ཟེར་ན་ང་འདི་ད་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་ཨ་ནི་དགེ་འདུན་པ་རྣམ་པ་བཙུན་མ་རྣམས་ཀྱིས་ཨ་ནི་རྒྱབ་སྐྱོར་ཧ་ལས་པ་གནང་བྱས། སྔོན་འགྲོ་ལ་ཡ་འོས་འཕངས་བྱས། ཨ་ནི་དངོས་གཞི་གི་ཨ་ནི་འདི་ནང་ལ་མཚན་ཐོ་ནང་ལ་ཡ་རེད་བ། ཨ་ནི་ཨོ་ཕི་ཤལ་ཀེན་ཌི་ཌེ་ཊི་ཟེར་འདུག་བ། འོ་འདི་འདྲའི་ནང་ལ་ང་ཚུད་ཤག་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བྱས་ཐུགས་རྗེ་ཆེ། བཀའ་དྲིན་ཆེ། མུ་མཐུད་ནས་ཨ་ནི་སྐབས་18པའི་སྤྱི་འཐུས་ནང་ལ་ཡ་སླེབས་ཐུབ་ཡ་གི་ཨ་ནི་རྒྱབ་སྐྱོར་བརྒྱ་ཆ་100གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ད་ང་རང་གིས་ད་དབུས་འོས་བསྡུ་ལྷན་ཁང་གིས་ད་འདི་གནང་བཞག་རྒྱུ་དེ་ལོ་འཁོར་ཞིག་འདུག་བ། ད་མཚན་རྟགས་ཤིག་འདུག་བ། མཚོན་རྟགས་ཤིག་འདུག་བ། འོ་འདིའི་ནང་ལ་བྱ་ཁྱུང་འདྲ་པོ་ཞིག་འདུག་དང་པོ་མཐོང་བ་དང་ང་རང་དཔེ་སེམས་པ་ནང་ལ་ཚོར་བ་དཔེ་མ་འདྲ་བ་ཞིག་སྐྱིད་པོ་ཞེ་པོ་ཅིག་སྐྱེས་སོང་། ག་ཟེར་བྱ་ཁྱུང་དེ་གི་དོན་དག་དེ་ངས་ཞེ་དྲག་ད་ཤེས་ཀྱི་མེད་དེ། ཆུང་ཆུང་སྒང་ལ་ང་གྲྭ་པ་རྒན་པ་རྣམ་པ་ཚོ་གིས་དེ་འགྲེལ་བཤད་རྒྱག་པ་དེ་ང་ཏོག་ཙམ་དྲན་གྱི་འདུག་དེ་མཐོང་བ་དང་ང་དཔེ་དགའ་པོ་བྱུང་སོང་། གང་ཡིན་ཟེར་ན་ད་བྱ་ཁྱུང་དེ་ག་བ་ག་ས་ལ་ཡོད་མ་རེད་དེ། ང་ཚོ་དགོན་པ་གཅིག་ནང་ལ་ཡར་འཛུལ་ཡོང་དུས་ཀ་རྒྱལ་སྒོ་སྒང་ལ་ཡོད་མ་རེད། རྡོ་ཁང་ཡོད་བ། རྡོ་ཁང་གི་སྒོ་ཆེན་པོ་ཞིག་ཡོད་རེད་བ། འོ་དེ་ནང་སྒང་དེ་ལ་ཡོད་རེད། ཁ་ལ་ཡ་དུས་སུ་སྦྲུལ་རྒྱུ་གཅིག་ལག་པ་གཅིག་ལ་ཡ་སྦྲུལ་མགོ་གཅིག་ལ་ཡ་གཞུ་གུ་ཡོད་ཅེས་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྐྱེན་ངན་བར་ཆད་ཐམས་ཅད་བཀག་ཡག་གི་སངས་རྒྱས་ཀྱི་བསྟན་པ་འཛིན་གྱི་སྐྱེས་བུ་དམ་པ་དང་དགེ་འདུན་པ་རྣམ་པ་བཙུན་མ་རྣམ་པ་ཚོ་ལ་ཡ་ད་ཁ་ས་བགེགས་རིགས་བར་ཆད་བཀག་ཡག་གི་དེ་འདྲས་ཅིག་མཚོན་གྱི་ཡོད་རེད། རེད་བ། དེ་འདྲས་ཅིག་ང་ཚོར་བ་དེ་འདྲས་ཅིག་མཚོན་རྟགས་རག་པ་དེ་ཡ་སི་ང་ལ་དགོས་ཡ་དེ་ད་ག་རང་རེད་ཤག་ང་དེ་འདྲས་ཅིག་རག་སོང་རག་ཤག་བསམ་བསམ་ཞིག་མེད། ལས་དབང་གི་དབང་གིས་དེ་འདྲས་ཅིག་དངོས་གནས་དྲང་གནས་ང་རང་ད་ལབ་ཐུབ་མི་འདུག་སྟེ་ཚོར་བ་དཔེ་རྣོན་པོ་ཞིག་སྐྱིད་པོ་ཞིག་བདེ་བ་ཞིག་དེ་འདྲས་ཞིག་སླེབས་སོང་བ། ད་འདི་ད་ག་ཞུས་པ་ཡིན། གཙོ་བོ་དེ་ད་འདི་སྔོན་ལ་དངོས་གཞི་གི་ད་ཁ་སང་དབུས་འོས་བསྡུ་ལས་ཁང་གི་དངོས་གཞི་གི་གསར་འགོད་གསལ་བསྒྲགས་འོས་མི་སྤྱི་འཐུས་སྐབས་18པའི་གི་དངོས་གཞི་གི་འོས་མི་གསར་འགོད་གསལ་བསྒྲགས་གནང་ཚར་བའི་རྗེས་ལ་ངས་ཉི་མ་ཁ་ཤས་རྗེས་ལ་ཞུ་དགོས་བསམ་སོང་སྟེ། ཡིན་ན་ཡང་ད་ལྟ་དུས་ཚོད་དེ་ལ་ང་ནི་ང་རང་ཚོ་གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་ར་བ་འདི་ནང་ལ་ཡ། ཨ་ནི་བོད་མི་མང་གི་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་11པ་རེད་བ། མཐའ་མ་དེ་རེད་བ། ཚོགས་དེ་ར། དེ་ཡིན་དུས་ག་ལ་འདི་བར་ལ་སྐད་ཆ་བཤད་པ་ཡིན་ན་ཡང་ན་རྣམ་པ་ཚོ་ང་ལ་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་གི་གསན་གཟིགས་གནང་ཡ་གི་དུས་ཚོད་ཡོང་གི་ཡོད་ན་མེད་ན་བསམ་ས་ཞིག་ང་རང་གི་དོགས་པ་དེ་འདྲ་ཞིག་སླེབས་སོང་། ཨ་ནི་དེ་རིང་ཞུ་དགོས་ཡ་དེ་རྒྱུ་མཚན་དེ་ག་ཡིན་ཟེར་ན། དེ་རིང་གཟའ་ཉི་མ་རེད་བ། གཟའ་ཉི་མ་བཟང་། Sunday, Happy Sunday། དེ་ཡིན་དུས་ག་ལ་ད་དེ་རིང་གྲོས་ཚོགས་ཡོད་མ་རེད། འདི་ཡིན་དུས་ག་ལ་དེ་རིང་ཅིག་ང་རང་གི་འདི་ནས་མར་ཅིག་ཞུ་ན་བསམ་ས་ཞིག་དྲན་སོང་། ད་སྤྱིར་བཏང་ནས་གྲོས་ཚོགས་ཚོགས་པའི་སྐབས་ལ་ད་ང་རང་ཚོ་མ་ཞུ་ན་ཡག་ག་འདྲ་བོ་ཞིག་མཐོང་སོང་། གང་ཡིན་ཟེར་ན་ང་རང་འདྲ་བོ་གུས་པ་ང་རང་འདྲ་བོ་ཅིག་ཡིན་ན་ཨ་ནི་གྲོས་ཚོགས་ཚོགས་དུས་དང་པོ་ནས་ཟེར་ད་ལྟ་ཚོགས་དུས་11པའི་གི་ཉི་མ་དང་པོ་དབུ་འབྱེད་ནས་བཟུང་ནས་ཐད་གཏོང་འདྲ་བོ་ཞིག་ལྟ་ཡ་ལྟ་ཐུབ་པ་དེ་ལྟ་གི་ཡོད་རེད་པ། འདི་ད་ག་སེ་ལས་ཀ་མེད་པ་དང་ད་ག་སེ་ཊའིམ་པ་སི་བྱས་པ་མ་རེད་པ། ང་ཚོ་ཚང་མ་ལ་ལས་འགན་ཅིག་ཡོད་རེད་པ། ད་གུས་པ་ང་རང་གི་འོས་བླུག་རྒྱུ་དེ་ཡ་གི་སྤྱི་འཐུས་འདི་ནང་ལ་ཡ་ལས་ཀ་ག་འདྲས་བྱེད་ཀྱི་འདུག་དང་མི་འདུག་རེད་པ། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་འདུག་མི་འདུག་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་ལ་ལས་ཀ་བྱེད་ཀྱི་འདུག་མི་འདུག་བགྲོ་གླེང་འགྲོ་གི་འདུག་མི་འདུག་ བོད་སྤྱི་པ་ལ་ཕན་ཡག་གི་བགྲོ་གླེང་གནང་གི་འདུག་དང་མི་འདུག་དེ་འདྲས་ཀྱི་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད། གུས་པ་ང་རང་དེ་འདྲས་ཅིག་ད་ང་རང་ཚོ་གི་ད་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལྟ་སྤྱི་འཐུས་ལྷན་ཚོགས་45འདི་ང་རང་ཚོ་གི་ཡོད་ན་མེད་ན་རེད་བ། ཁྲིམས་བཟོ་ལེན་བྱེད། བཀའ་ཤག་ལ་སྟངས་འཛིན་བྱེད་མཁན། དངོས་གནས་དྲང་གནས་ད་སྔོན་རྩིས་ད་ལྟ་སྔོན་རྩིས་འགྲོ་བསྡད་ཡོད་རེད་བ། ད་བཀག་དང་མ་བཀག་བཏང་དང་མ་བཏང་སོགས་ཁོང་རྣམ་པ་ཚོ་ཕྱག་ལ་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་དེ་45ཕྱག་ལ་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ད་དངོས་གནས་དྲང་སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་ཅིག་ཡིན་པ་བསམ་བྱས་ཨ་ནི་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད། ཁ་ཅིག་གིས་ཡང་འདི་འདྲ་བྱེད་ཀྱི་འདུག་བ། འོས་བླུག་ཡ་དེ་བླུག་ཨ་ནི་ཡ་མེད་བཏང་ཤག་རང་སོ་སོ་གི་འོས་བླུག་རྒྱུ་སྤྱི་འཐུས་དེ་གིས་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་བྱས་བོད་སྤྱི་པ་ལ་ཕན་ཡ། བོད་མི་རིགས་ལ་ཕན་ཡ། དངོས་གནས་དབུས་བོད་མིའི་སྒྲིག་འཛུགས་ལ་ཕན་ཡ། བོད་ནང་གི་གཞུང་གི་གཞིས་ལུས་མི་མང་ཚོ་ལ་ཡང་ཕན་ཡ་གི་བགྲོ་གླེང་དང་བཀའ་མོལ་དང་ཕྱག་ལས་དང་གྲོས་གཞི་དང་ད་དེ་འདྲའི་གནང་གི་འདུག་ད་མི་འདུག་དོ་སྣང་ག་རང་གནང་གི་མི་འདུག་བ། འོས་བླུག་གཡུག་བཞག་ཨ་ནི་དེ་འདྲའི་གནང་ཡོང་དུས་ག་ལ་ཨ་ནི་ཕན་མ་ཐོགས་པ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ། རྒྱལ་བ་རིན་པོ་ཆེ་བཀའ་དང་ཏག་ཏག་ལོག་པ་འགྲེལ་བཤད་རྒྱག་མཁན་དེ་འདྲ་ཡར་སླེབས་བསྡད་ཀྱི་འདུག་བ། རྒྱུ་མཚན་འདི་འདྲ་ཞིག་ལ་བརྟེན་ནས་ད་སོ་སོ་དོ་སྣང་བྱས་བྱས་དཔྱད་པ་བྱས་བྱས་དངོས་གནས་དྲང་གནས་བློ་གཟུ་ནས་དོ་སྣང་བྱས་པ་ཡིན་ན་ད་སྤྱི་འཐུས་འོས་བསྡུ་ལོ་5ལ་ཐེངས་གཅིག་འོས་བླུག་ཡ་རག་གི་རེད། དེ་དུས་ག་ལ་འོས་བླུག་དུས་ག་ལ་གདམ་ཡ་དེ་ནོར་གི་མ་རེད་བ། དོ་སྣང་མ་གནང་བྱས་སོ་སོ་བླུག་ཡ་དེ་བླུག་ཨ་ནི་གཡུག་བཞག་ན་ཨ་ནི་མ་འོངས་པ་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་ལ་འདི་འདྲ་ཞིག་གནང་པ་ཡིན་ན་དངོས་གནས་ངས་དྲང་པོ་དྲང་བཞག་ཞུས་པ་ཡིན་ན་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། ལག་ཐག་གི་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ང་རང་གི་སོ་སོ་གི་ལས་འགན་ཅིག་ཡིན་བསམ། སོ་སོ་བོད་མི་རིགས་ཅིག་ཡིན་བསམ། རྒྱལ་བ་རིན་པོ་ཆེའི་འདུ་ཤེས་ལ་སྐྱེས་པའི་མི་རིགས་ཅིག་ཡིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་ལས་ཚད་མེད་བསྐྱོན་བྱས་ད་ལྟ་ཧྲ་ཏག་ཏག་ཡོད་པ་དེ་ད་ཁོང་ཚོའི་ལག་པ་ལ་ཡོད་རེད། ཁོང་ཚོ་གི་འདི་ཡར་ཡར་རྒྱས་བཏང་གི་འདུག་ན་མར་གཏོར་བཤིག་བཏང་གི་འདུག་ད་དངོས་གནས་ད་ནི་སྤྱི་པ་ལ་ཕན་ཡག་གི་བྱེད་ཀྱི་འདུག་ད་དེ་ལ་ཡང་ན་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། སོ་སོ་ནས་འདི་འདྲ་བྱེད་བསྡད་ཀྱི་ཡོད། ཡིན་ན་ཡང་ད་འདིའི་བརྒྱུད་རིམ་འདི་ལ་ཡང་དངོས་གནས་དྲང་གནས་སོ་སོ་ད་ནམ་རྒྱུན་ནས་གདོང་པ་མར་བསྟན་བྱས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ངས་གོ་རྟོགས་ར་གསལ་བཤད་ར་འཇོན་མདོག་གི་རེད། མ་འཇོན་ན་འཇོན་མདོག་གི་རེད་ར་བྱས་ནས་ངས་བཤད་བསྡད་ཀྱི་ཡོད་རེད་བ། བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ལ་ཕན་ཡ་ཆེད་དུ་ངས་ཅིག་སོ་སོ་གི་བསམ་ཚུལ་རེད། གསལ་བཤད་རེད། གོ་རྟོགས་རེད་ཅིག་བྱེད་ག་བྱེད་ཀྱི་ཡོད་རེད་བ། ད་ལན་འདི་ལ་ཡང་ང་སྤྱི་འཐུས་གྲོས་ཚོགས་འདི་ལ་དཔེ་མང་པོ་རག་སོང་། དངོས་གནས་དགག་པ་རྒྱག་ཡ་ཧ་ལས་པ་རག་སོང་། ད་རྒྱ་མེད། ད་མ་རྒྱབ་ཀྱི་རྒྱུ་མཚན་ག་ཡིན་ཟེར་ན། ད་ད་ལྟ་སྐབས་སུ་བབས་པའི་ང་རང་གི་ལས་འགན་དེ་ག་རེད་ཟེར་ན། ད་ད་ལྟ་སྐབས་19པའི་གི་བཀའ་བརྒྱུད་པའི་སྤྱི་འཐུས་ཀྱི་དངོས་གཞི་འོས་མི་ཅིག་ནང་སླེབས་བསྡད་མཁན་ཨ་ནི་མི་ཅིག་ཆགས་བསྡད་ཡོད་རེད། གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲའི་ཅིག་གི་གང་ཟག་ཅིག་གིས་ད་ལྟ་འོས་བསྡུ་གི་ལས་འཆར་དེ་འགྲོ་བསྡད་པའི་སྒང་ལ་དབུས་འོས་བསྡུ་ལྷན་ཁང་གི་སྒྲིག་གཞི་དང་མཐུན་པའི་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ངས་ནམ་རྒྱུན་ནས་ག་དུས་ན་ཞིག་ལབ་ཀྱི་འདུག་ཞུ་གི་འདུག་རྣམ་པ་ཚོ་ལ། སྒྲིག་གཞི་སྒང་ལ་བཞག་བྱས་སྒྲིག་གཞི་འོག་ལ་བཞག་སོ་སོ་སྒང་ལ་འགྲོ་ཡ་ཡོད་མ་རེད། སྒྲིག་གཞི་དེ་སྒང་ལ་བཞག་སྒོ་སྒང་ལ་བཞག་བྱས་ཨ་ནི་སོ་སོ་ལས་ཀ་བྱས་པ་ཡིན་ན། སྒྲིག་གཞི་ལྟར་ཨ་ནི་གོམ་པ་རྒྱག་སྟངས་ཡིན་ན་ནོར་གི་མ་རེད། སྒྲིག་གཞི་ལ་རྩིས་མེད་བཏང་གང་བྱུང་མང་བྱུང་བྱས་ཤག་གོམ་པ་རྒྱབ་སྟངས་ཡིན་ན་ནོར། ཨ་ནི་རྐང་ཆུ་ཐེབས། རིལ་གི་རེད། རིལ་ཡ་དེ་རིལ་གི་འདུག་རིལ་གོ་རེད། རིལ་དེ་ག་ལ་སྤྱན་དང་ཆག་སྒོ་ལག་པ་ཆག་ཡ་རྐང་པ་ཆག་ཡ་འདྲ་བོ་ཆག་དེ་འདྲ་མང་པོ་ཡོང་གོ་རེད་བ། སྒྲིག་གཞི་སྒང་ལ་བཞག་སྒྲིག་གཞི་ལ་བརྩི་སྲུང་བྱས། ཨ་ནི་སྒྲིག་གཞི་བརྩི་སྲུང་བྱས་ནས་འགྲོ་བ་ཡིན་ན་ཨ་ནི་གོམ་པ་རྒྱག་སྟངས་ནོར་ཡོད་མ་རེད། གོམ་པ་རྒྱག་སྟངས་མ་ནོར་དེ་ག་ལ་རིལ་གི་མ་རེད། རེད་བ། དེ་ངས་དཔེ་ལ་བཞག་གི་ཡོད་རེད་བ། དེ་ཡིན་དུས་ག་ལ་ད་གུས་པ་ང་རང་འདྲ་པོ་བྱས་ན་དབུས་འོས་བསྡུ་གི་སྒྲིག་གཞི་ལ་ཡ་བརྩི་སྲུང་བྱས་ནས་ད་ཡང་དགག་པ་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་དགག་པ་རྒྱག་ཡ་དང་སྐད་ཆ་བཤད་ཡ་དུས་སྐབས་མང་པོ་ཅིག་རག་སོང་སྟེ། ཡིན་ན་ཡང་རྒྱག་པ་ཡིན་ན་ཨ་ནི་ཡང་མི་ཁ་ཤས་ཀྱིས་ལྕེ་གཏུབ་ཕར་ཚུར་བྱེད། ཨ་ནི་ཡང་འོས་བསྡུ་དངོས་གཞིའི་སྒང་ལ་སླེབས་ཚར་རེད་དེ། ཡིན་ན་ཡང་བགེགས་རིགས་བར་ཆད་བྱུང་བ་ཡིན་ན་ཨ་ནི། སྤྱན་དང་ཆག་སྒོ་ག་ག་ཡིན་ན་ཡོང་སྲིད་ཀྱི་རེད་བ། མི་དེ་ཚོ་དེང་སང་ལྕེ་གཏུབ་མང་པོ་ཞིག་བཟོ་གི་འདུག་བ། འདི་ཡིན་དུས་ག་ལ་ཡང་སྒྲིག་གཞི་དང་འགལ་བ་དེ་འདྲ་ཞིག་ཆགས་པ་ཡིན་ན་ཡང་ཡག་པོ་ཡོང་མ་རེད་བ། སྒྲིག་གཞི་དང་འགལ་ཚར་བའི་རྗེས་ལ་དེ་གོམ་པ་རྒྱག་སྟངས་དེ་མ་སོང་ནོར་ཚར་རེད། ཨ་ནི་ངས་སྔོན་དུ་ཞུས་པ་ནང་བཞིན་གོམ་པ་རྒྱག་སྟངས་ནོར་ན་རིལ་གྱི་རེད། རིལ་སོང་ན་ཨ་ནི་སྤྱན་ཆག་སྒོ་དེ་ནས་རྐང་པ་ཆག་ཡ་ལག་པ་ཆག་ཡ་འདྲ་པོ་དེ་འདྲ་ཆགས་ཀྱི་འདུག་བ། འོ་དེ་འདྲ་ཞིག་མ་ཡོང་བའི་ཆེད་དུ་དངོས་གནས་འདི་ངས་དཔེ་ཅིག་བཞག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དངོས་གནས་ང་ཚོ་ག་པར་འགྲོ་བ་ཡིན་ན་ཡུལ་ཆུ་འཐུང་ན་ཡུལ་ཁྲིམས་ཀྱིས་ཟེར་དོ། རྒྱ་གར་བཀའ་དྲིན་ཆེན་པོ་རེད། རྒྱ་གར་ནང་བསྡད་བསྡད་ཡོད་རེད། རྒྱ་གར་གྱི་ཡུལ་ཁྲིམས་དེ་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་ང་རང་ཚོ་ལ་དམིགས་བསལ་གྱི་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རེད། ཨ་ནི། ལོ་དུས་ཀྱི་ཁྲིམས་རེད། རེད་བ། དངོས་གནས་འདི་ཚོ་ཚང་མ་སྒང་ལ་བཞག་བྱས་ཨ་ནི་ང་རང་ཚོ་ལས་འགན་བྱེད་དགོས་དེ་གལ་ཆེན་པོ་རེད་བ། འོ་དེ་འདྲའི་ཅིག་ཐོག་ནས་ཨ་ནི་ད་ལན་ཨ་ནི་ཁག་པོ་ཅིག་ཞུས་མེད། ད་གཙོ་བོ་དེ་ང་རང་གི་དོ་སྣང་བྱེད་ས། ད་ཤུགས་རྒྱབ་ས་དེ་ད་སྐབས་སུ་བབས་པའི་ཨ་ནི་སྐབས་19པའི་བཀའ་བརྒྱུད་སྤྱི་འཐུས་ནང་སླེབས་ཡ་དེ་ལ་ང་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་ཞིག་དྲན་གྱི་འདུག་གལ་སྲིད་ང་འདྲ་བོ་ཅིག་ད་དངོས་གནས་དྲང་གནས་སྔོན་དུ་ཞུས་པ་ནང་བཞིན་ང་འདྲ་བོ་ཅིག་གིས་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་དགེ་འདུན་པ་རྣམ་པ་ཚོ་བཙུན་མ་རྣམ་པ་ཚོ་གི་རྒྱབ་སྐྱོར་ཧ་ལས་པ་གནང་བྱས་སྐབས་19པའི་སྤྱི་འཐུས་ནང་སླེབས་པ་ཡིན་ན་ཁེ་ཕན། ད་ཁེ་ཕན་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་རང་གི་ངོས་ནས་དམ་བཅའ་བརྟན་པོ་བརྟན་རྐྱང་ཡོད་རེད། དམ་བཅའ་དེ་ད་ངས་ཤོར་གི་མ་རེད། ཨོ་ཁེ། དམ་བཅའ་ཤོར། དམ་བཅའ་ཟིན་སྟངས་དེ་ངས་ཧ་གོ། ག་ཟེར་ན་ང་ཆུང་ཆུང་སྒང་ལ་100ཐམ་པ་གྲལ་མགོ་ལ་མ་སླེབས་ན་1000ཐམ་པ་གྲལ་གཞུག་ལ་མ་སླེབས་ཟེར་མ་ཚོགས་ཆོག་ར་འགྲིམ་ནས་ཡོང་རྒྱུ་རེད་བ། དེ་ཡིན་དུས་ཀ་དམ་བཅའ་བཞག་སྟངས་ནི་ངས་ཧ་གོ་རེད། ཡིན་ན་གཅིག་སྐྱེ་བོ་ཕལ་པ་ཞིག་ཡིན་པའི་མི་ཕལ་པ་ཞིག་ཡིན་པའི་ཆ་ནས་ད་སོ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 ་ལྐོག་ཏུ་མ་གྱུར་པ་ཡིན་ཙང་། སོ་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 ལྐོག་ཏུ་མ་གྱུར་པ་སོ་སོ་ག་རེ་ཡིན་པ་སོ་སོ་ཧ་གོ་ར། ང་མི་ཕལ་པ་ཞིག་ཡིན། དབང་པོ་རྟུལ་རྣོན་ཅིག་གི་སྐད་བཤད་པ་ཡིན་ན་དབང་པོ་རྣོན་པོ་འབྲིང་བ་རྟུལ་པོ་ཟེར། ད་རྟུལ་པོ་ན་རྟུལ་པོ་གྲངས་ཡིན་ང་རེད་བ། དངོས་གནས་དྲང་གནས་ད་དེ་འདྲ་ཡིན། མི་སྐྱ་ཅིག་ཡིན། མི་ཕལ་པ་ཅིག་ཡིན། ནོར་འཁྲུལ་ཡོང་སྲིད་ཀྱི་རེད། གལ་སྲིད་ངེད་ཀྱིས་ནོར་འཁྲུལ་བྱས་པ་ལ་བརྟེན་ནས་ད་ངས་སྤྱི་བཏང་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ་དང་། བླ་མ་སྐྱེས་ཆེན་རྣམ་པ་དམ་པ་རྣམས་ཀྱི་ཐུགས་ཕམ་བཟོ་ཡ་དང་། བོད་རིགས་སྤུན་ཟླ་ར་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ལ་ངས་མཐུན་འབྲེལ་ལ་འགོག་རྐྱེན་བཟོ་ཡ་དང་། མདོར་བསྡུ་ན་དགྲ་དགའ་གཉེན་སྡུག་རྒྱ་ནག་དམར་གཞུང་དེ་དགའ་བཅུག་ཡ་དང་། ང་ཚོ་བོད་པའི་བོད་པ་དང་བོད་པ་ལ་དགའ་མོ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྡུག་བཅུག་ཡ་གི་ལས་ཀ་དེ་ངས་བྱེད་ཀྱི་མ་རེད་བ། ཡིན་ན་ཡང་མི་ཕལ་པ་ཞིག་ཡིན་པའི་ངང་ནས་ད་སྐྱོན་ཆག་པོ་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད། གལ་སྲིད་ཡོང་པ་ཡིན་ན་ད་ང་རང་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ཡིན་ན་རེད། མི་མང་ཡིན་ན་རེད། གྲྭ་པ་ཡིན་ན་བཙུན་མ་ཡིན་ན་དགེ་འདུན་པ་ཡིན་ན་རེད། ཚང་མ་ལོག་གི་ད་བཀའ་བཀྱོན་གྱི་མཚོན་ཆ་གི་གཅིག་སླེབས་ཀྱི་རེད་བ། ངས་ནོར་འཁྲུལ་བྱས་ན་ང་ལ་བཀའ་བཀྱོན་ཕེབས་ཀྱི་རེད་བ། བཀའ་བཀྱོན་མང་པོ་ཅིག་ཕེབས་ཏེ་ཁ་ཤས་ཅིག་གིས་མང་པོ་ཅིག་ལབ་ཀྱི་རེད། ཁ་ཤས་ཅིག་མ་ད་ཁོ་ལ་མི་འདུག་ཁོ་ལྐུགས་པ་རེད་ཤག་ཞང་པོ་རེད་ཤག་ད། མཚན་སྨད་ཀྱི་ཐོག་ནས་ཡོང་གི་རེད་པ། ཡོང་པ་འདྲ་ཅིག་ཡིན་ན་གུས་པ་ང་ལ་ཡོང་པ་འདྲ་ཅིག་ཡིན་ན་ག་ཚོད་ཀྱི་སྐྱོན་ག་ས་མཚན་སྨད་ཡོང་པ་འདྲ་ཅིག་ཡིན་ན་ཡང་ད་སྐྱོན་བྱེད་མཁན་ཅིག་ཡོད་རེད་པ། བཀའ་སློབ་བཀའ་བཀྱོན་གནང་མཁན་ཅིག་ཡོད་རེད། མཚན་སྨད་གནང་མཁན་ཅིག་ཡོད་རེད་པ། འདི་ཚང་མ་ལ་ག་ས་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་མ་རེད། གང་ཡིན་ཟེར་ན་ང་མི་སྐྱ་ཅིག་རེད། ངའི་རྒྱུད་ལ་ཡང་གྲྭ་པ་གི་སྡོམ་པ་ཡོད་མ་རེད། གང་ཡིན་ཟེར་ན་ང་གྲྭ་པ་མ་རེད། ང་དགེ་ཚུལ་གྱི་སྡོམ་པ་ཡོད་མ་རེད། དགེ་སློང་སྒྲུབ་ཡོད་མ་རེད། དགེ་ཚུལ་སྒྲུབ་ཡོད་མ་རེད། ང་ལ་ག་གོ་ཆོག་ང་མི་ཕལ་པ་ཞིག་རེད། དཀྱུས་མ་ཞིག་རེད། མི་སྐྱ་ཅིག་རེད། ད་ད་ལྟ་སྐབས་སུ་བབས་པའི་བསམ་བློ་བཏང་པ་ཡིན་ན། ད་ལྟ་སྐབས་སུ་བབས་པའི་སྐབས་16 17ནང་ལ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཚང་མ་དགེ་འདུན་པ་ཆགས་བསྡད་རེད། ཁོང་རྣམ་པ་ཚོ་གིས་ད་བྱས་རྗེས་དང་གྲོས་མོལ་གནང་སྟངས་བཀའ་མོལ་གནང་སྟངས་ལ་བརྟེན་ནས་ད་མི་མང་མང་པོ་ཅིག་གིས་ད་ཁོང་ཚོ་སྐད་ཆ་ཉན་དུས་ལྟོས་གི་ནས་འདུག་ལ་འདི་འདྲ་ཡོད་རེད་བ། དེ་འདྲ་གི་སྐྱོན་ཆག་སྒོ་མང་པོ་ཅིག་ལ་བརྟེན་ནས་འདི་ངས་ལ་ངས་མང་པོ་གསལ་བཤད་ཞུས་པ་ཡིན། རེད་བ། དེ་འདྲའི་ཅིག་ཡོང་དུས་ག་ལ་ད་དངོས་གནས་ད་ནི་མཚན་སྨད་ཞུས་པ་དང་ད་ཁ་ཤས་ཀྱིས་ད་ང་ད་ལབ་མ་མྱོང་། ངས་སྐད་ཆ་འདི་ངས་ལ་མང་པོ་བཤད་སོང་། ང་འདི་ཁོང་ཚོ་ལ་ཞེད་ནི་མ་རེད། ང་སྡིག་པ་ལ་སྐྲག་ནི་རེད། སྡིག་པ་ལ་ཞེད་ནི་རེད་བ། ཡིན་པ་ཅིག་ཤེས་དགོས་རེད་བ། དེ་ཡིན་དུས་ག་ལ་སྡིག་པ་ལ་ཞེད་ནི་ང་དེ་འདྲ་ཁྱོན་ནས་ཞུས་མ་མྱོང་། ཁོང་ཚོ་ལ་མཐོང་ན་མ་མཐོང་ཐོག་ཏུ་འགྲོ་གི་ཡོད། ངས་ལབ་སོང་། བཀྲ་ཤིས་བདེ་ལེགས་ཞུ་གི་མེད། ག་གོ་ཅིག་ཞུ་གི་མེད། མཚན་སྨད་ཞུ་གི་མེད། བཀྲ་ཤིས་བདེ་ལེགས་ཞུ་གི་མེད། ང་རང་ང་རང་ལས་ཀ་ང་རང་འགྲོ་གི་ཡོད་ཟེར་ཅིག་ངས་ལབ་སོང་། སྔོན་མ་ནས་ངས་མང་པོ་ལབ་ཡིན་པ། ང་འདི་རེད། སྡིག་པ་ལ་ཞེད་ནི་རེད། མཚན་སྨད་ཞུ་ལབ་གི་མེད། ད་མི་མང་པོ་ཅིག་གིས་གླང་དམར་གུ་རུབ། ཇག་པ་གུ་རུབ། ཨ་ནི་སི་ལིན་ཌར་གུ་རུབ། དེ་འདྲ་མཚན་སྨད་མང་པོ་ཅིག་ཞུས་ཡོང་དུས་ག་ཞུ་ས་དེ་ཕར་ཕྱོགས་ངོས་དེ་གི་རྒྱུད་ལ་ཡ་སྡོམ་པ་གསུམ་ལྡན་གྱི། སྡོམ་པ་གསུམ་ལྡན་གྱི་ཨ་ནི་དགེ་འདུན་པ་ཅིག་ཆགས་བསྡད་ཡོད་རེད་བ། ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་དགེ་འདུན་པ་ཅིག་ཆགས་ཡོང་དུས་ག་ལ་ད་ང་རང་ཚོ་སྐྱེ་བོ་མི་ནག་ཚོ་མང་པོ་ལབ་བསྡད་མཁན་དེ་ཚོ་ག་ཚོད་ཀྱི་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་རེད། ང་ཚོ་ཚང་མ་ཤེས་དགོས་རེད་བ། ལས་ངན་པ་ག་ཚོད་བསགས་ཡོད་རེད། ད་གུས་པ་ང་འདྲ་པོ་ཅིག་ཡར་སླེབས་པ་ཡིན་ན་ད་ངའི་ནོར་འཁྲུལ་བྱུང་བ་ཡིན་ན་ནོར་འཁྲུལ་དེ་ལ་བརྟེན་ནས་ད་བཀའ་བཀྱོན་གནང་མཁན་རག་གི་རེད། ཚོགས་གཏམ་བཏང་མཁན་རག་གི་རེད། ཚོགས་གཏམ་བཏང་ཚར་བའི་རྗེས་ལ་ཚིག་ཡག་ག་ཞིག་ཐོན་གི་མ་རེད་བ། དེ་ཡིན་དུས་སྐབས་ད་ང་ལ་སྡུག་རུས་ངན་ཚིག་ག་ཚོད་ལབ་ན་ཁྱིམ་པ་སུན་འབྱིན་གྱི་ལས་དེ་བསགས་ཀྱི་ཡོད་མ་རེད། གང་ཟེར་ང་མི་ཕལ་པ་ཕལ་པ་རེད། ངའི་ལུས་ལ་ཡང་སངས་རྒྱས་ཀྱི་ན་བཟའ་གོན་ཡོད་མ་རེད། རེད་བ། ངའི་རྒྱུད་ལ་ཡང་གྲྭ་པའི་སྡོམ་པ་ཡོད་མ་རེད། དགེ་སློང་གི་སྡོམ་པ་ཡོད་མ་རེད། དགེ་ཚུལ་གྱི་སྡོམ་པ་ཡོད་མ་རེད། ངའི་མིང་སྒང་ལ་མཁན་པོ་སློབ་དཔོན་ཡང་ན་དགེ་བཤེས་ལྷ་རམས་པ་གང་ཡང་ཡོད་མ་རེད། དེ་འདི་ག་ལ་ང་ལ་ངའི་ ནོར་འཁྲུལ་ཤོར་བ་དེ་ལ་བརྟེན་ནས་རྣམ་པ་ཚོ་གིས་ང་ལ་ག་ཚོད་ཀྱི་ཚོགས་གཏམ་བཏང་པ་ཡིན་ན། ག་ཚོད་ཀྱི་སྡུག་ཅག་ལབ་པ་ཡིན་ན། ག་ཚོད་ཀྱི་སྐྱོན་བཙུགས་པ་ཡིན་ན། ཁྱིམ་པ་སུན་ཆ་གི་ལས་བསགས་ཀྱི་མ་རེད། ཁེ་ཕན་དེ་རེད། དེ་ཡིན་དུས་ག་ལ་ད་ང་རང་བསམ་བཏང་ཡ་གལ་ཆེན་པོ་དེ་རེད་ཟེར་ཡ་དེ་རེད། དགོས་མཁོ། ད་ངས་འདི་དགོས་མཁོ་ལ་བརྟེན་ནས་ལངས་ཡིན་ལངས་ཡིན་ཟེར་ཡ་དེ་འདི་རེད། རྒྱུ་མཚན་མང་པོ་ཞིག་ལ། སྔོན་དུ་དང་པོ་ཐོག་མར་ང་རང་གི་ད་ཡུ་ཊུབ་ནང་ནས་མར་གསལ་བསྒྲགས་བྱས་ཡོང་དུས་ག་ལ། ད་མི་མང་པོ་ཅིག་ང་ལ་ད་ཁྱོད་སྤྱི་འཐུས་ལངས་ན་ག་ཅིག་ཐོབ་ཐོབ་ཀྱི་མ་རེད། དེ་ནས་ད་དབུས་གཙང་སྤྱི་འཐུས་ལ་ལངས་ཟེར། ང་དབུས་གཙང་སྤྱི་འཐུས་ལ་ལངས་ཡག་གི་ཐོབ་ཐང་ཡོད་རེད། འོས་བླུག་ཡག་གི་ཐོབ་ཐང་ཡོད་རེད། ལངས་ཡག་གི་ཐོབ་ཐང་ཡོད་རེད། ངས་མེད་ཟེར་ཞུས་པ་ཡིན། ང་ལངས་ཀྱི་མེད་ཟེར། དབུས་གཙང་ལ་ལངས་ཀྱི་མེད་ཟེར། ང་དགོས་མཁོ་ག་པར་འདུག་འདི་ལ་འགྲོ་གི་ཡིན། འདི་ལ་ལངས་ཀྱི་ཡིན། ངས་འདི་རེད། སེམས་པ་ནང་ལ་ཀུན་སློང་དེ་རེད་པ། ད་འདི་ལྟ་ཡོང་དུས་ག་ལ་ད་ང་རང་གི་བསམ་བློ་བཏང་ཡོང་དུས་ག་ལ་ཏོག་ཙམ་ད་བཀའ་བརྒྱུད་སྤྱི་འཐུས་ལ་ལངས་ན་ཡག་པོ་འདུག་བསམ་བསམ་ཞིག་དྲན་ནས། ད་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡིན་ཟེར་ཡ་དེ་ངས་རྒྱ་གྲགས་བོད་གྲགས་བྱས་པ་རེད། ད་རྒྱབ་སྐྱོར་གནང་མཁན་གྱི་ཁ་ཤས་ཀྱིས་ཟུར་དུ་འབྲེལ་བ་གནང་ཞིག་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ང་རང་ཚོ་གི་བཀའ་བརྒྱུད་སྤྱི་འཐུས་དེ་ལངས་མཁན་འོས་མི་གསར་པ་ཞིག་དགོས་འདུག་ང་ཚོ་འཚོལ་བསྡད་ཡོད། འཚོལ་བ་ནང་བཞིན་ཁྱེད་རང་ལངས་ཀྱི་འདུག་ཐུགས་རྗེ་ཆེ་བཀའ་དྲིན་ཆེ། ངས་དེ་དུས་ག་ལ་ངས་མང་པོ་ཞིག་ཞུས་ནས། ང་ལངས་ཀྱི་ཡིན་ཟེར་དུས་ག་ལ་ང་དང་ང་ཞིག་ལངས་ཀྱི་ཡིན་ཟེར་མཁན་མང་པོ་ཡོང་གི་རེད། ཡོང་སྲིད་པ་རེད། ལངས་ཀྱི་ཡིན་ཟེར་བ་དང་ལམ་སང་རྒྱབ་སྐྱོར་གནང་ཡ་དེ་རྣམ་པ་ཚོ་གི་ནོར་འཁྲུལ་རེད། ད་ང་ལངས་ཀྱི་ཡིན་ཟེར་དགོས་རེད་དེ། ངས་ལངས་ཀྱི་ཡིན་ཟེར་བ་དང་ང་ལ་རྒྱབ་སྐྱོར་བྱས་ན་རྣམ་པ་ཚོ་ནོར་འཁྲུལ་རེད། ངའི་གི་རྒྱབ་ལྗོངས་དེ་ལ་ཡ་དཔྱད་ཞིབ་གནང་དགོས་ཡ་དེ་རྣམ་པ་ཚོ་གི་ལས་འགན་རེད། སྤྱིར་བཏང་ནས་ངས་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་དེ། སྐད་ཆ་བཤད་པའི་བརྒྱུད་རིམ་ལ་བལྟས་པ་ཡིན་ན་རྣམ་པ་ཚོ་གིས་ངའི་ཀུན་སློང་དང་ངའི་གི་རྒྱབ་ལྗོངས་དེ་ཧ་ལམ་རྟོགས་ཐུབ་ཀྱི་རེད། རྣམ་པ་རིག་བྱེད་ལ་བརྟེན་ནས་དོན་གོ་བར་བྱའོ་ཟེར་ཡ་དེ་མངོན་ཤེས་མ་རེད་པ། ང་ཚོ་རིག་ཤེས་ཞུ་དགོས་ར། རིག་ཤེས་ལབ་ན་རྣམ་དཔྱོད་བེད་སྤྱོད་བཏང་བྱས། མི་ཕར་ཕྱོགས་ངོས་སྐད་བཤད་སྟངས་ཡིན་ན་རེད། རྣམ་དཔྱོད་འཁྱེར་སྟངས་ཡིན་ན་རེད། ག་འདྲས་ཅིག་འགྲོ་ལུགས་འགྲོ་སྟངས་ག་འདྲས་ཅིག་བལྟས་པ་ཡིན་ན། ད་ག་རང་ལ་རྣམ་དཔྱོད་བེད་སྤྱོད་བཏང་ནས་དཔྱད་པ་བྱས་པ་ཡིན་ན་ཁོ་གི་ཀུན་སློང་དང་ཁོ་གི་རྒྱབ་ལྗོངས་དེ་ག་ལ་གང་འཚམ་ཅིག་ཚོད་དཔག་ཐེབས་ཀྱི་རེད། འདི་ཡིན་དུས་ག་ལ་དེ་ངས་ཞུ་འདོད་ཡོད། ཡིན་ན་ཡང་ད་འབྲེལ་བ་གནང་མཁན་མང་པོ་བྱས་དུས་ག་ལ་ད་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་པ་རེད། ལངས་པ་ནང་བཞིན་གྱི་ད་ངས་དངོས་གནས་དྲང་གནས་ད་ལྟ་ད་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམ་པ་དང་དགེ་འདུན་པ་རྣམ་པ་བཙུན་མ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བྱས། ད་ད་ལན་སྔོན་འགྲོ་ནས་ཡར་ཐོན་བྱས་དངོས་གཞི་ནང་སླེབས་པ་རེད། རེད་བ། དངོས་གཞི་ནང་སླེབས། ངས་ཞུས་སོང་བ། དངོས་གཞི་འོས་མི་ནང་སླེབས་པ་རེད། དངོས་གཞི་འོས་མི་ནང་ལ་མི་བཞིའི་ནང་ལ་ཨང་གསུམ་པ་ནང་སླེབས་པ་རེད། ད་རྣམ་པ་ཚོ་ཨང་དང་པོ་ལ་སྐྱེལ་མཁན་གཉིས་པ་ལ་སྐྱེལ་མཁན་དེ་རྣམ་པ་ཚོ་ཆགས་ལ་ཡོད་རེད། རྒྱབ་སྐྱོར་གནང་དགོས། རྒྱབ་སྐྱོར་གནང་དགོས་ད་དཔེ་གལ་ཆེན་པོ་རེད་ད། དངོས་གནས་དྲང་གནས་ད་ངས་ནམ་རྒྱུན་ནས་ངས་སྐད་ཆ་བཤད་བསྡད་དགོས་རེད་བ། རྣམ་པ་ཚོ་གིས་ད་ང་དངོས་སུ་མཐོང་ནས་ངོ་མ་ཤེས་ན་ཡང་དྲ་རྒྱ་ནང་ངས་སྐད་ཆ་བཤད་པའི་བརྒྱུད་རིམ་ལ་བརྟེན་ནས་རྣམ་པ་ཚོ་ང་ངོ་ཤེས་དགོས་རེད་བ། ད་ངས་སྐད་ཆ་བཤད་སྟངས་ལ་ལྟ་ནས་རྣམ་དཔྱོད་བེད་སྤྱོད་བཏང་སྟངས་ལ་ལྟ་ནས་རྣམ་པ་ཚོ་གིས་ཅིག་དགོངས་པ་བཞེས་དང་དཔྱད་པ་ཅིག་གནང་དང་། ཨ་ནི་ངའི་གི་སེམས་ནང་གི་ཀུན་སློང་འདི་དང་ང་རང་གི་རྒྱབ་ལྗོངས་འདི་དང་། རྣམ་པ་ཚོ་མཁྱེན་གྱི་རེད། རྒྱབ་ལྗོངས་ད་ག་གོ་ཞིག་མེད། ང་མི་ཐབས་ཆག་རེད་དོ་བ། ཕལ་པ་ཅིག་རེད། བེག་གྲའུན་ཌི་ལབ་རེད། ཕེ་མི་ལི་བེག་གྲའུན་ཌི་ལབ་དོ། ཨ་ནི་ག་ས་བ་ད། ད་ཅིག་བེག་གྲའུན་ཌི་ཅིག་ལྟ་ཡ་ཡོད་རེད་བ། རྒྱབ་ལྗོངས་ཅིག་ལྟ་ཡ་རེད། ང་ལ་ག་གོ་ཞིག་མེད། དངོས་གནས་དྲང་གནས་ག་གོ་ཞིག་མེད། ང་རྒྱ་གར་སྐད་དང་མ་སོང་ན་ཨེག་དམ་ཤི་ད་ས་ད་ས་ད་མི་རེད་བ། རྒྱབ་ལྗོངས་ག་གོ་ཞིག་མེད། བེག་གྲའུན་ཌི་སྤུན་ཀྱག་ཉར་མཁན་ཡོད་པ་དང་། གྲོགས་པོ་ཉར་མཁན་ཡོད་པ་དང་། གྲོགས་པོ་ཆེན་པོ་ཡིན་པ་དང་། གནས་རིམ་མཐོ་པོ་ཡིན་པ་དང་། དཔོན་པོ་ཡིན་པ་དང་། དེ་འདྲ་ག་གོ་ཞིག་མེད། ང་མི་བེག་གྲའུན་ཌི་ད་རྣམ་པ་ཚོ་ཅེག་བྱས་པ་ཡིན་ན་རྣམ་པ་ཚོ་གི་དུས་ཚོད་འཕྲོ་བརླག་རེད། ང་ལ་ག་གོ་ཞིག་བེག་གྲའུན་ཌི་ཅེག་བྱས་ན་ང་ལ་ག་གོ་ཞིག་ཡོད་མ་རེད། རྒྱབ་ལོགས་ཁ་ཤས་ཀྱིས་ཡ་མདུན་ལ་ལག་པ་ཟེར་ཡ་དང་རྒྱབ་ལོགས་ལག་པ་ཟེར་ཡ་ཞིག་འདུག་དེ་འདྲ་ང་ལ་ག་གོ་ཞིག་མེད་རེད་བ། རྒྱ་གར་སྐད་དང་མ་སོང་ཨེག་དམ་ཤི་ད་ས་ད་བན་ད་ཟེར་གི་འདུག་འོ་དེ་འདྲ་ཞིག་ད་ང་རང་གི་ཀུན་སློང་གི་རྣམ་པ་ཚོ་གི་དཔྱད་པ་བྱེད་ཀྱི་ན་ངས་སྐད་ཆ་བཤད་སྟངས་ལ་བལྟས་ན་ལམ་སང་ཧ་གོ་གི་རེད། རྣམ་པ་ཚོ་གི་རྣམ་དཔྱོད་བེད་སྤྱོད་བཏང་། མི་གི་རྣམ་དཔྱོད་ཟེར་མཁན་དེ་ཧ་ལས་པ་ཚད་མཐོ་པོ་རེད། བེད་སྤྱོད་བཏང་ཤེས་ན་ཉི་མ་གཅིག་ཤི་གི་རེད་བ། ཐལ་བ་ཆགས་ཀྱི་རེད། འདི་འཕྲོ་བརླག་རེད་ད། ཁྱི་བསྡད་པ་མི་ཚེ་ཁོ་རང་ན་རྣམ་དཔྱོད་ཀླད་པ་དེ་ཁྱི་བསྡད་པ་དེ་འཕྲོ་བརླག་རེད། བེད་སྤྱོད་སྐོར་བཏང་ཡོད་མ་རེད། རེད་བ། དེ་ཡིན་དུས་ག་ལ་རྣམ་པ་ཚོ་གིས་རྣམ་དཔྱོད་བེད་སྤྱོད་བཏང་བྱས། དེ་ནས་རྒྱབ་སྐྱོར་གནང་དགོས་གལ་ཆེན་པོ་རེད། ད་ལན་དེ་ལ་དངོས་གནས་ད་ནི་ད་ལན་སྐབས་18པའི་སྤྱི་འཐུས་དེ་ལ་ཧྲ་ཏག་ཏག་ཅིག་ཡོང་ཐུབ་པ་ཡིན་ན། དངོས་གནས་ད་ནི་ད་ལྟ་ང་སྐབས་15 16 17ལ་ང་དགག་པ་ཞུ་གི་མེད། དགག་པ་ཡོད་རེད་ཞུ་གི་མེད། ཡིན་ན་ཡང་ང་ད་ལྟ་སྐབས་སུ་བབས་པའི་དངོས་གཞི་གི་འོས་མི་ཅིག་ཡིན། ད་འདི་ལ་ང་ཡག་པོ་ཡོད་མ་རེད། རེད་བ། སྔོན་དུ་ཞུས་པ་ནང་བཞིན་རེད། ནི་ང་ལ་རྒྱུ་མཚན་དང་ལྡན་པ་བཤད་ཡོད། དགག་པ་རྒྱབ་ཡས་ཡོད། དགག་པ་རྒྱག་ཡ་ལ་ལས་སླ་པོ་ཡོད་མ་རེད། ངས་སྔོན་མ་ནས་མང་པོ་ཞུས་ཚར་ཡིན། ད་རྣམ་པ་ཚོ་ལ། མི་ཕར་ཕྱོགས་ང་ལ་དགག་པ་རྒྱག་ཡ་ཁྱོན་ནས་ལས་སླ་པོ་ཡོད་མ་རེད། གསུམ་ཚང་དགོས་རེད། དགག་བྱ་ད་ཚང་གི་རེད་པ། དགག་བྱ་དགོས་པ་རྒྱུ་མཚན། གསུམ་འདི་གསུམ་ལ་ལྟ་ནས་དགག་པ་རྒྱག་དགོས་རེད་མ་གཏོགས་ད་ག་སེ་བ་ག་སེ་གཅིག་ལབ་དེ་ན་འདི་ལ་ཞེ་མེད་སྐྱོན་བརྗོད་བྱེད་ཀྱི་རེད་པ། འོ་དེ་འདྲ་བྱས། ད་ད་ལན་དེ་ལ་དངོས་གནས་ད་ནི་ང་རང་གི་ལག་གཉིས་ཐལ་མོ་སྦྱར་ནས་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བྱས། བཀའ་ཆོས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་དགེ་འདུན་པ་རྣམ་པ། བཙུན་མ་རྣམས་ཀྱིས་རྒྱབ་སྐྱོར་གནང་བྱས་ད་ནི་སྔོན་འགྲོ་ནས་ད་དངོས་གཞི་སླེབས་པ་རེད། དངོས་གཞི་ནས་ཡར་ཨ་ནི་སྐབས་18པའི་སྤྱི་འཐུས་ནང་སླེབས་ཐུབ་ཡ་ལ་དངོས་གནས་ད་ནི་རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཐུགས་སྨོན་གནང་རོགས་གནང་། འོ་དེ་འདྲ་ཞིག་ཞུ་ཡ་གི་བཅར་བ་ཡིན། ཁ་སང་ངའི་ངོ་དེབ་ཅིག་ནང་ལ་ཡ། ང་རང་གི་ངོ་དེབ་ནང་ལ་ཡ་སྙན་ཞུ་ཆུང་ཆུང་ཅིག་བྲིས་བྱས། ད་ང་རང་གི་ད་དབུས་འོས་བསྡུ་ལྷན་ཁང་གིས་གནང་བཞག་རྒྱུ་ཨ་ནི་མཚོན་རྟགས་ལབ་པ་ག་ལབ་པ་རྟགས་མཚན། འོ་དེ་འདྲ་ཞིག་ད་མཉམ་དུ་ངས་ངོ་དེབ་ནང་བཞག་བཞག་ཡོད། ད་ག་ལ་ངོ་དེབ་ནང་ངའི་སྙན་ཞུ་དེ་ག་རེ་ཟེར་ན། ཨ་ནི། བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་ཨ་ནི་དགེ་འདུན་པ་རྣམ་པ་བཙུན་མ་རྣམས་ཀྱིས་ད་ལན་ཨ་ནི་བཀའ་བརྒྱུད་པའི་གི་སྤྱི་འཐུས། སྐབས་19པའི་སྤྱི་འཐུས་འོས་མི་གཉིས་ཡོད་པའི་ནང་ལ་ཡ་གཅིག་འདི་ང་ལ་ཡ། སྐྱབས་འཇུག་ང་ལ་ཡ་རེད་པ་དུས་སྐབས་ཅིག་གནང་བྱས་ལས་ཀ་བྱེད་ཡ་ལ། བོད་སྤྱི་པ་ལ་ལས་ཀ་བྱེད་ཡ་ལ། བོད་མི་རིགས་ལ་ཞབས་ཞུ་བྱེད་ཡ་ལ་རེད་པ། དེ་འདྲའི་ཆེད་ཀྱི་ཨ་ནི་སྐྱབས་འཇུག་ཡོང་བ་མཁྱེན་མཁྱེན་མཁྱེན་ཟེར་ངས་ཅིག་ངོ་དེབ་ནང་བྲིས་ནས་བཞག་བཞག་ཡོད། ད་འདི་གུས་པ་ང་རང་གི་ལས་འགན་ཅིག་རེད། རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་བོད་མི་རིགས་ཅིག་རེད་ང་ཚོ་རེད་པ། ཁ་ཤས་ཅིག་གིས་ཞེན་ཁོག་རེ་ཁྱེར་འདུག་པ། ཁྱོད་ཚོ་དང་ང་ཚོ་ཁོང་ཚོ་ཟེར་ཡ་དེ་ཅིག་སྒྲ་སྒྱུར་རེས་ཀྱི་སྒོ་ནས་ངས་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ངོ་བོ་ཙམ་སྟོན་པ་ཟེར་ཡ་ཞིག་འདུག་པ། ང་ཚོ་ལ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་དབྱེ་བ་བྱས་ཡ་ཞིག་འདུག་པ། དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཞག་པས་ན། སྔོན་མ་ལོ་མང་པོ་ཅིག་སྔོན་ལ་ད་ལོ་ཁ་ཤས་ཅིག་སྔོན་ལ་ཡ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ཡོད་རེད་པ། ད་ལྟ་ཁོང་གིས་བཀའ་སློབ་ཅིག་ཕེབས་སོང་བ། གནའ་སྔ་མོ་ང་ཚོ་བོད་མི་རིགས་གཅིག་རེད་མ་གཏོགས་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཆོལ་ཁ་དབྱེ་འབྱེད་དེ་ཡོད་མ་རེད། དེ་དབྱེ་འབྱེད་དེ་ག་ནས་བྱུང་བ་རེད། ཞུས་པ་ཡིན་ན། ཨ་ནི་སོག་པོ་གིས་བོད་དབང་དུ་བསྒྱུར་ཚར་བའི་རྗེས་ལ་སོག་པོ་གིས་བཏགས་བཞག་རྒྱུ་རེད་གསུངས་གནང་སོང་བ། ཁོང་གིས་བཀའ་ཇི་མ་ཇི་བཞིན་ཕེབས་སོང་བ། དངོས་ཡོད་ཀྱི་གནས་ཚུལ་སྔོན་མ་གནའ་སྔ་མོ་མདོ་སྟོད་མདོ་སྨད་དབུས་གཙང་ལ་ཡ་ཡོད་མ། བོད་མི་རིགས། མི་རིགས་ཟེར་བོད་ཀྱི་སྐད་དང་ཡི་གེ་གི་འདི་ནང་ལ་ཡ་ཆོས་བོད་ཀྱི་ནང་པ་གི་ཆོས་ནང་ལ་ཡ་ནང་པའི་གི་ཆོས་ཀྱི་རྦད་དེ་རུག་རུག་བྱས་ནས་བཞག་བཞག་བཞག་བོད་མི་རིགས་ཟེར། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་དབྱེ་བ་མི་འདུག་བ་སྔོན་མ། འདི་ངས་བཤད་བཞག་རྒྱུ་མ་རེད་བ། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་གིས་བཀའ་སློབ་གནང་བཞག་རྒྱུ་རེད་བ། ཁོང་ལ་བླ་མ་བརྩི་གི་ཡོད་ན་རྩ་བའི་བླ་མ་བརྩི་གི་ཡོད་ན། དངོས་ཁོང་གི་བཀའ་འདི་ཉན་བྱས་དངོས་གནས་འདི་ག་ལ་ལག་ལེན་བསྟར་ནས་འགྲོ་དགོས་ཡ་ཅིག་ཡོད་ར། ད་ལྟ་ང་ཚོ་ག་བ་ལ་སླེབས་འདུག་ར་ད། དུས་ཚོད་ཉག་ཕྲ་པོ་འདི་འདྲའི་ཅིག་ག་ལ་ཁྱོད་ཚོ་ང་ཚོ་ཁོང་ཚོ་ལ་བསྡད་དེ། ད་ང་ཚོའི་མི་ལ་མཐོང་ཆུང་བཏང་གི་འདུག་ང་ཚོའི་མི་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཟེར་ཡ་དེ་དེ་འདྲ་ཅིག་རྙོག་དྲ་འོ་ལ་བྱེད། ཨ་ནི་ཁ་ཤས་ཅིག་གིས་དུས་སྐབས་དེ་ལེན་བྱས། ཨ་ནི་མི་ངན་པ་ཁ་ཤས་ཅིག་གིས་ད་ངས་ལབ་ཐུབ་མ་ད། དཔལ་འབྱོར་གྱི་ཐོབ་ཐང་ཡག་པོ་རག་གི་ཡོད་ན་རེད། ལག་པ་ཕྱི་དང་མདུན་ལ་ཟེར་ཡ་དང་རྒྱབ་ལ་ཟེར་ཡ་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་ན་རེད་མེད་ན་འདི་ངས་ཧ་མ་གོ། ཡིན་ན་ཡང་རྒྱ་ནག་དམར་གཞུང་ལ་དགོས་ཡ་གི་ལས་ཀ་དེ་ད་ཁ་ཤས་ཅིག་བྱས་བྱས་འདི་ནང་ལ་ཡ་སྤྱི་ཚོགས་དྲ་རྒྱ་ནང་དུ་སྐད་ཆ་བཤད་བྱས་མ་ས་ལ་རྒྱབ་བྱས། ཁ་ཤས་ཅིག་སྐད་ཆ་བཤད་ད་དཔེ་སྙན་པོ་འདུག་བ། ག་ལེ་ག་ལེ་འཇམ་པོ་བྱས་ནས་སྐད་ཆ་བཤད། ཁོ་མ་ས་ལ་ཚང་མ་བླུགས་བྱས་དཀྲུག་དཀྲུག་བཏང་ཡ་མི་མགོ་སྐོར་བཏང་ཡ། དེ་འདྲའི་བླུགས་ཡོང་དུས་ཀ་མི་ཁ་ཤས་མགོ་སྐོར་ལ་འདི་ནང་ཚུད་འགྲོ་གི་འདུག་ད་བདེན་པ་རེད། ཁོ་ལས་བྱ་བདེན་པ་རེད། ད་ང་ཚོ་མི་རིགས་ལ་ཡ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ང་ཚོ་ཆོལ་ཁ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ང་ཚོ་ཆོལ་ཁའི་མི་ལ་ཡ་མཐོང་ཆུང་བཏང་གི་འདུག What to do རེད་བ། ག་རེ་ད་འདི་ག་རེ་བྱེད་དགོས་རེད་ང་ཚོ། རེད་བ། དངོས་གནས་ཚུལ་བཤད་ན་ང་ཚོ་བོད་མི་རིགས་རེད། རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟ་དུས་ཚོད་ཛ་དྲག་པ་འདི་ལ་ཡང་ང་རང་ཚོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་མཐུན་སྒྲིལ་གྱི་ཐོག་ནས་ལས་ཀ་བྱེད་དགོས་རེད་བ། དེ་དུས་ལ་བབ་ཡོད་རེད་བ། ངས་མང་པོ་ཅིག་ཞུས་ཚར་བའི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ཚར། ད་ལན་2026གི་འཁྲུངས་སྐར་ལ་91ལ་ཕེབས་འགྲོ་གི་རེད། 91ལ། རེད་བ། ཁོང་གིས་ད་དུང་ཡང་ང་རང་ཚོ་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དགོངས་པ་རྒྱ་ཆེན་པོ་བཞེས་ཤིང་ད་དུང་ཡང་ང་130ལྷག་བསྡད་ཀྱི་རེད་ད་གསུངས་གནང་དགོས་རེད། ཁོང་ང་ཚོ་བཀའ་དྲིན་ཆེན་པོ་རེད། འདི་སྔོན་ལ་ངས་ཡུ་ཊུབ་ནང་ རྒྱལ་བ་རིན་པོ་ཆེ་གིས་ད་དུང་ཡང་ང་130་ལྷག་ཙམ་བཞུགས་ཀྱི་ཡིན་ད་གསུང་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་འདུག་དགོས་པ་ག་འདྲ་ཅིག་ལ་འགྲོ་གི་འདུག་རྣམ་དཔྱོད་བེད་སྤྱོད་བཏང་བྱས་སྐྱབས་སུ་མཆི་གཅིག་པུ་མ་ལབ་པ་བྱས་དངོས་གནས་སྐྱབས་སུ་མཆི་རེད། རེད་པ། ཡིན་ན་ཡང་ཁོང་གི་དགོངས་པ་ག་རེ་བྱས་ནས་དེ་འདྲ་བཞེས་འདུག 130་ལྷག་ཙམ་བཞུགས་དགོས་ཡ་གི་དགོངས་པ་ག་རེ་བྱས་ནས་བཞེས་འདུག་བཞེས་དགོས་རྒྱུ་མཚན་ག་རེ་འདུག་རྒྱུ་མཚན་དེ་ལ་བརྟེན་ནས་དགོས་པ་ག་རེ་འགྲུབ་ཀྱི་འདུག་ངས་ཁ་སང་ཡུ་ཊུབ་འདི་ངེད་ཀྱི་ཡུ་ཊུབ་ལ་ངས་གསལ་བཤད་བྱས། རེད་པ། མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་ཤག་གསན་ཤག་གསན་གཟིགས་གནང་ཤག་ཐུགས་རྗེ་ཆེ། གསན་གཟིགས་གནང་པ་གཅིག་པུ་མ་རེད། སོ་སོ་ཡིན་ན་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད། མི་གི་རྣམ་དཔྱོད་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་པ། དངོས་གནས་དྲང་གནས། མི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་གནམ་ལ་འཕུར་ཡ་ས་འོག་ལ་འཛུལ་ཡ། ད་དེང་སང་ད་ངས་སྔོན་དུ་ཞུས་སོང་། ཁ་ལོ་བ་མེད་མ་དགོས་པའི་ཨ་ནི་མོ་ཊ་འདུག་བ། ད་སོ་སོ་སོ་ཨོན་ལའིན་དྲ་རྒྱ་ཐོག་ནས་བུག་བྱས་པ་ནི་སར་སར་ཡོང་བ། ད་རྒྱ་གར་ནང་ད་ཡོད་མ་རེད། ཕྱི་རྒྱལ་ཡོད་འདུག་ག་འདུག་བ། འདི་ཚང་མ་གནམ་ནས་སེར་ར་བབས་རྒྱུ་མ་རེད། སུ་འོག་ནས་སྐྱེ་རྒྱུ་མ་རེད་བ། མི་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བཟོས་བཞག་རྒྱུ་རེད་བ། དཀོན་མཆོག་གི་གསོལ་རས་གནང་རྒྱུ་མ་རེད་བ། ལྷ་ཆོས་སྐྱོང་སྲུང་མ་གི་གྲོགས་དེ་ལས་གནང་རྒྱུ་མ་རེད་བ། འདི་གནམ་ནས་བབས་རྒྱུ་དེ་འདྲ་མ་རེད་བ། མི་གི་རྣམ་དཔྱོད་དེ་འདྲ་རེད། ང་ཚོ་འདྲ་པོ་འདི་འདྲ་ལས་ཀ་བྱེད་ཡ་དེ་རྣམ་དཔྱོད་ལས་ཨ་ཅག་རེ་ག་ཀུ་ཅི་ཡོད་མ་རེད། རེད་བ། དེ་མི་གི་རྣམ་དཔྱོད་ཟེར་མཁན་དེ་ཧ་ལས་པ། འདི་ངའི་ཡུ་ཊུབ་ལ་ངས་ཞུས་ཡིན། རྣམ་པ་ཚོ་གི་དངོས་གནས་འདི་སྔོན་དུ་ཞུས་སོང་བ། གསན་གཟིགས་མང་པོ་གནང་ཤག་ཐུགས་རྗེ་ཆེ། རེད་བ། གསན་གཟིགས་གནང་པ་གཅིག་པུ་མ་རེད། སོ་སོ་ཡིན་ན་ངས་ལབ་པ་ནང་བཞིན་གྱི་གཅིག་རྣམ་དཔྱོད་ཀྱི་བེད་སྤྱོད་བཏང་གནང་དང་། ངས་དངོས་གནས་དྲང་གནས་ང་རང་གིས་འདི་ཞུ་གི་མེད། ད་ངས་སྐད་ཆ་བཤད་རྒྱུ་དེ་མང་ཆེ་ཏོག་ཙམ་ཅིག་མི་མང་པོ་ཅིག་ལ་ཏོག་ཙམ་ཕན་གྱི་ཡོད་ས་རེད། སྔོན་མ་ཡིན་ན་ང་སྐད་ཆ་བཤད་དུས་ག་ལ་ག་དུས་ན་རེད་བ། ཟུར་དེ་ད་རྒྱ་གར་སྐད་དུ་མ་སོང་ན་དམ་ཀི་སྤྲད་མཁན། བསད་ཀྱི་ཡིན་གཏུམ་མཁན་ལབ་མཁན་མང་པོ་བྱུང་སོང་། ད་དེང་སང་དུས་ཚོད་དེ་ལ་མི་འདུག་ག་ཡིན་ཟེར་ན་ངས་ཀྱི་ཆོལ་ཁ་དབྱེ་འབྱེད་ཀྱི་སྐད་ཆ་ཅུང་བཤད་ཡོད་མ་རེད། དེ་བཤད་ན་མི་རུང་བ་རེད། ཁ་ཤས་ཤིག་གིས་མ་ས་ལ་བརྒྱབ་བྱས་ད་འདི་ན་མགོ་སྐོར་ལ་ཚུད་འགྲོ་གི་འདུག་བ། དེ་ཡོད་མ་རེད། དེ་མི་རུང་བ་རེད། ད་ང་ཚོ་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་འདུག་དེ་འགྲོ་ཡ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཡོད་རེད་མེད་ན་གཅིག་ང་ཚོ་བོད་པ་ནང་ལ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། ཁ་བྲལ་དུ་གནས་མ་ཐུབ་པ། སྤུན་ཟླ་ལྟར་གཅིག་སྒྲིལ་དུ་གནས་ཡ་གི་དགོངས་པ་དེ་རེད་གཅིག་ད་དེའི་སྒང་ལ་ང་ཚོས་དོན་དག་སྒྲུབ་ཡ་གི་ཤུགས་རྒྱག་དགོས་རེད་མ་གཏོགས། ད་ང་ཚོ་མི་ལ་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་འདི་ཁྱོད་རང་ཚོ་དུས་ཚོད་འཕྲོ་བརླག་རེད། མི་མགོ་སྐོར་བཏང་མཁན་གྱི་མ་ས་ལ་རྒྱབ་ཀྱི་སྐད་ཆ་སྙན་པོ་བཤད་ཀྱི་འདུག་བ། ཁ་ཤས་ཅིག་ངས་ཧ་གོ་ཡོད། ད་མིང་འབོད་ཀྱི་མེད་རེད་བ། ཁ་ཤས་ཅིག་མིང་སྙན་པོ་འབོད། ཡིན་ན་ཡང་འདི་ནས་མགོ་སྐོར་ལ་ཚུད། སྐད་ཆ་ཁོ་པུ་ར་ཚང་མ་དོན་དག་པུ་ར་ལོག་པ་རེད། དཀྲུག་ཤིང་རེད། རྫུན་མ་རེད་ཤག་ད་ང་འདི་འདྲ་དོ་སྣང་ཅིག་ལྟ་གི་མེད། ད་ཡང་མི་ཁ་ཤས་ཅིག་འདི་ལྟ་ཞིག་འདི་ལ་ཨ་ནི་གསལ་བཤད་བྱེད་མཁན་ཁ་ཤས་ཤིག་འདུག་བ། དངོས་གནས་དྲང་གནས་ད་དེ་འདྲའི་ཟེར་ག་ལ་ད་ག་རེ་ལབ་ཀྱི་འདུག་ཟེར་ལྟ་བསྡད་པ་ཡིན་ན། ད་ང་རང་གི་དོན་དག་ཏུ་ཨ་ཧོ་མི་དེ་དག་དངོས་གནས་ག་ས། ད་དེ་ཚིག་དེ་མ་ལབ་རེད་བ། དུད་འགྲོ་ལ་དཔེ་བཞག་ན་ཡག་པོ་མི་འདུག་ང་འདི་ཞེད་ཀྱི་འདུག་ལབ་སོང་། ང་སྡིག་པ་ལ་ཞེད་ཀྱི་འདུག་ལབ་སོང་། ད་དེ་འདྲ་རེད། ཁ་ཤས་ཀྱིས་སྐད་ཆ་འཇམ་པོ་ཞིག་བཤད་བྱས་ཨ་ནི་ནང་ལོགས་དོན་དག་ཚང་མ་དཀྲུག་གི་རེད། མི་སེམས་ཁམས་དཀྲུག་ཡ། ཆོལ་ཁ་གསུམ་ནང་ལོགས་ལ་གཅིག་གཅིག་ལ་འགལ་ཟླ་བཟོ་ཡ། མི་མཐུན་པའི་གནས་འདི་ཚོ་ཕར་སྦྱར་ཚུར་སྦྱར་ཚུར་སྦྱར་རྫུན་མ་སྒྲོ་བཏགས་འདི་ཚོ། ཨ་ནི་མི་ཁ་ཤས་ཅིག་ད་ཁོ་སྐད་ཆ་བཤད་སྟངས་དེ་ལ་སྙན་ཐག་ར་ཆོད་ཅིག་འདི་འོག་ལ་འཛུལ་འགྲོ་གི་འདུག་མགོ་སྐོར་ལ། ད་དེ་འདྲའི་དངོས་གནས་དྲང་གནས་ཐབས་སྐྱོ་པོ་རེད། རེད་བ། ཐབས་སྐྱོ་པོ་རེད། སོ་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 བསམ་བློ་ཡོད་རེད། སོ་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 རྣམ་དཔྱོད་བེད་སྤྱོད་བཏང་ཡ་ཡོད་རེད། སོ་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 གྲོས་མི་ལ་དྲིས་ཟེར་ད་སྐད་ཆ་ཡིན་ན་མི་ལ་དྲིས། མིའི་སྐད་ཆ་ཉན། ཐག་རང་གིས་གཅོད་དགོས་རེད། འོ་དེ་རེད། དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་དེ་སང་ད་དངོས་གནས་དེ་འདྲའི་ཅིག་དུས་ཚོད་ཛ་དྲག་པོ་གནས་ཁ་སང་ཁ་ས་རྒྱ་ནག་ནང་ལ་ཡང་ཚོགས་འདུ་ཚོགས་ཆེན་ཞིག་ཚོགས་འདུག་བ། ཁ་ས་མི་རིགས་མཐུན་སྒྲིལ་གྱི་ག་རེ་ཅིག་ཁྲིམས་གཏན་འབེབས་བྱས་ཟེར་རྒྱ་ནག་དམར་གཞུང་གི་ཚོགས་ཆེན་ཅིག་ཚོགས་བསྡད་འདུག་བ། རྒྱ་ནག་དམར་གཞུང་དེ་ག་རེ་ཅིག་ཁྲིམས་བཟོ་ཡ་གཅིག་པུ་རེད། ཁྲིམས་ལག་བསྟར་བྱེད་ཀྱི་མ་རེད། ཁྲིམས་བཟོ་ཡ་ད་དཔེ་མང་པོ་བཟོས་ཡོད་རེད། མི་རིགས་མཐུན་སྒྲིལ། མི་རིགས་ལ་དབྱེ་བ་མེད་རྒྱུ་ཅིག་མང་པོ་ཅིག་བཟོས་ཡོད་རེད། ཡིན་ན་ཡང་ཁྲིམས་དེ་ཚང་མ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་རྒྱ་གར་གཞུང་འདྲ་བོ་མ་རེད། ཁྲིམས་དེ་ལག་བསྟར་བཏང་ཡ་མ་རེད། སྟབས་ཅིག་ཅག་ཕའིལ་ནང་བླུག་ཡ་རེད། ཡིག་ཆ་ནང་བླུག་ཡ་རེད། ལག་བསྟར་ལོག་པ་བཏང་འདུག་དཔེར་ན་ང་ཚོ་བོད་མི་རིགས་ལ་བོད་ནང་ལ་ལྟ་དང་། སོ་སོ་གི་ལུང་པ་གི་བདག་པོ། སོ་སོ་ལུང་པ་གི་སྦྱིན་བདག་འདི་ལ་ཡ་མཐོང་ཆུང་དམའ་འབེབས་དང་། བསད་གཏུབ་བཙོན་ཁང་ནང་བཅུག་སོ་སོ་གི་རྒྱ་མི་རིགས་དེ་ད་བོད་མི་རིགས་ལས་མང་ང་བོད་ནང་ལ་རྒྱ་མི་རིགས་སླེབས་དུས། ལས་མེད། ད་འདི་ནང་ལ་རྐུན་མ་ཇག་པ་ག་ཚོད་ཡོད་ཀྱི་རེད། སློབ་སྦྱོང་མེད་མཁན་སྤྱོད་ངན་ག་ཚོད་ཡོད་རེད། ད་ང་ཚོ་བོད་མི་རིགས་ལ་ཡ་སྐྱོན་ཆ་རེད་པ། འདི་ཚང་མ་བར་ཆད་ཡོང་ཡ་གི་རྒྱུ་ཅིག་རེད་བ། འགོག་རྐྱེན་ཡོང་ཡ་གི་རྒྱུ་ཅིག་རེད་བ། བོད་མི་མང་ང་ཚོ་བོད་ནང་ལ་བཞུགས་ཀྱི་གཞིས་ལུས་མི་མང་ལ་དཀའ་ངལ་སྤྲད་ཡ་གི་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་དུས་ཚོད་དེ་ལ་ལྟ་ན་སྤུ་གུ་ལོ་ཆུང་ཆུང་ཚང་མ་ད་ཕར་རྒྱ་ནག་ལ་ད་ཀ་ཁ་ག་ང་སོ་སོ་བོད་ལ་ཡོད་པའི་སོ་སོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡིན་གཅིག་ནས་སོ་སོ་ལ་བདག་པོ་རྒྱག་ཡ་གི་དབང་ཆ་མེད་བཅུག་བྱས། སྤུ་གུ་ཡིན་གཅིག་ནས་ད་ཆུང་ཆུང་ནས་ཕར་རྒྱ་ནག་གི་ཧོ་སི་ཊེལ་ནང་ལ་བཅུག་བྱས། གཏན་འཇགས་སློབ་གྲྭ་ནང་བཅུག་བྱས། བོད་ཡིག་བསླབ་མ་བཅུག་པ་བྱས། རྒྱ་ཡིག་ཁོ་རང་བསླབ་ཡ་འགོ་བཙུགས་ཚར་རེད་བ། ད་སྤུ་གུ་དེ་ཚོ་ལོ་5་10་རྗེས་ལ་སྤུ་གུ་དེ་ག་འདྲས་ཅིག་ཆགས་ཀྱི་རེད། སོ་སོ་སྐད་དང་ཡི་གེ་དང་བཀྲ་ཤིས་བདེ་ལེགས། རིག་གཞུང་བཀྲ་ཤིས་བདེ་ལེགས། ད་སྐད་དང་ཡི་གེ་མི་རིགས་ཚང་མ་རྒྱའི་མི་ལ་འགྱུར་འགྲོ་གི་རེད། དུས་ཚོད་ཛ་དྲག་འདི་འདྲས་ཅིག་ག་ལ་སླེབས་ཏིག་ཏིག་ག་ད་དུང་ཡང་མི་མགོ་སྐོར་འོག་ལ་ཚུད་བསྡད་ན། རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པའི་ལས་ཀ་བྱེད་མཁན་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་འཇམ་པོ་ཐོག་ནས་བཤད་མཁན་འདི་འདྲས་མང་པོ་ཞིག་འདུག་ཨ། རེད་བ། དེ་ཚོའི་འོག་ལ་མགོ་སྐོར་འོག་ལ་ཚུད་དུས་ད་ད་ལྟ་རྫུ་འཕྲུལ་དེ་འདྲའི་ཅིག་དུས་ཚོད་ཛ་དྲག་པོ་དེ་འདྲའི་ཅིག་ལ་ཡ་ཨ་ནི་ང་རང་ཚོ་དེ་འདྲའི་ཅིག་བསྡད་བསྡད་ཡིན་པས། རྣམ་དབྱེ་དང་པོ་ངོ་བོ་ཙམ་བསྟན་པ། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཏེ་ཆོལ་ཁ་དབྱེ་འབྱེད་དེ། ངས་ད་ཅི་ལུང་ཞུས་སོང་། དངོས་ཡོད་གནས་ཚུལ་དེ་ཡོད་མ་རེད། ང་ཚོ་བོད་མི་རིགས་རེད། སངས་རྒྱས་ཀྱི་བསྟན་པ་འཛིན་པའི་ཨ་ནི་ག་ས་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཆགས་བསྡད་རེད། ནང་པ་སངས་རྒྱས་པའི་གི་རྗེས་འཇུག་ཅིག་ཆགས་བསྡད་རེད། རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཅིག་ཆགས་བསྡད་རེད། བོད་མི་རིགས་ཅིག་ཆགས་བསྡད་རེད། སྤྱིར་བཏང་ནས་འགྲོ་བ་མི་ཡིན་པ་ཅིག་རེད་པ། འདི་ནས་མར་བབས་པ་ཡིན་ན་ང་ཚོ་བོད་མི་རིགས་ཅིག་ཡིན་པ་ཅིག་དེ་ལ་ཡང་དོན་དག་བསམ་བཏང་བྱས་ད་མགོ་སྐོར་ལ་བརྟེན་ནས་ད་ག་རེ་ལ་ཤུགས་རྒྱག་དགོས་འདུག་ད་བོད་ནང་གི་གཞིས་ལུས་མི་མང་ཚོ་གི་དཀའ་ངལ་འདི་ག་ཞིག་མྱངས་བསྡད་ཀྱི་ཡོད་རེད། ད་ཁོང་རྣམ་པ་ཚོ་གི་མགྲིན་ཚབ་པ་ང་ཚོ་ཡིན་ཟེར་གྱི་ཡོད་རེད་པ། བཙན་བྱོལ་ནང་བསྡད་མཁན། ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན། རྒྱ་བལ་འབྲུག་གསུམ་ལ་བསྡད་མཁན་ང་ཚོ་དྲང་དེ་ཡིན་ཟེར་གྱི་ཡོད་རེད་པ། ད་སོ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 ་གི་དཔྱད་པ་ཅིག་བྱེད་དང་། སོ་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 གི་དྲི་བ་ཅིག་དྲིས་དང་། ང་ད་འདྲ་བོ་བྱས་ན་བོད་ནང་གི་གཞིས་ལུས་མི་མང་གི་མགྲིན་ཚབ་པ་ཞིག་རེད། མགྲིན་ཚབ་པ་མཚོན་པའི་ལས་ཀ་བྱེད་ཀྱི་འདུག་དང་མི་འདུག་སོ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 ་དྲི་བ་ཞིག་དྲིས་དང་། ང་དྲི་གི་ཡོད། ང་རང་དྲི་གི་ཡོད། ད་ང་སློབ་སྦྱོང་མེད་མཁན་མི་ཡིན། ཡིན་ན་ཡང་སོ་སོ་སོ་ལྐོག་ཏུ་མ་བྱུང་བ་ཡིན་ཙང་སོ་སོ་སོ་དྲི་གི་ཡོད། ང་བཙན་བྱོལ་ནང་བསྡད་མཁན་མི་གཅིག་བོད་རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་གཅིག་གིས་བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་རེད་ཟེར་རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་སློབ་མང་པོ་ཞིག་གནང་ཡོད་རེད། ད་མགྲིན་ཚབ་པ་ཆགས་བསྡད་ཡོད་རེད། མགྲིན་ཚབ་པ་ཆགས་པ་ནང་བཞིན་གྱི་མགྲིན་ཚབ་པའི་ལས་ཀ་བྱེད་ཀྱི་འདུག་དང་མི་འདུག་སོ་སོ་སོ་དྲི་བ་དྲིས་ཡོང་དུས་ག་ལ། སོ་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 དཔྱད་པ་བྱེད་ཡོང་དུས་ག་ལ། ཡེས། ངས་བྱེད་ཀྱི་འདུག་ཟེར་ཏེ་ང་ལ་སྤོབས་པ་ཞིག་སླེབས་ཀྱི་འདུག་རེད་བ། ཁ་སང་ངས་ལོ་23་ལྷག་ཙམ་ཞིག་དབུས་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་བསྡད་རེད། འདི་ལྟ་འདི་རེད། ལས་ཀ་རེད། ནི་རྒན་ཡོལ་ཐོན་བྱས་ད་ལྟ་ཐུག་ཏུ་ངས་མི་མང་ལ་ཡར་གདོང་པ་སྟོན་བྱས་དངོས་གནས་གསེར་གསེར་རེད། ཟངས་ཟངས་རེད། དངུལ་དངུལ་རེད་ཟེར་དཔེ་དེ་དབྱེ་བ་ཕྱེ་ནས་གོ་རྟོགས་སྤེལ་ནས། ངས་སྔོན་དུ་ཞུས་སོང་བ། འདི་སྔོན་ལ་ང་ལ་ཡང་འཇིགས་སྐུལ་བྱེད་མཁན་ཞེད་སྣང་ལངས་མཁན་མེད། ཞེ་དྲག་ཞེད་ཀྱི་མི་འདུག་དཀོན་མཆོག་ནང་གི་ག་རེ་ག་ཐུག་ཁོ་རང་ཚོ་ལ་ལན་རྒྱབ་བསྡད་ཀྱི་ཡོད། འབྲེལ་བ་ག་ས་བྱེད་ཀྱི་ཡོད་རེད་བ། ཕོན་བཏང་དགོས་ཚོད་བཏང་གི་ཡོད། ལན་རྒྱག་གི་ཡོད་རེད་བ། དེང་སང་དུས་ཚོད་མི་འདུག་གང་ཡིན་ཟེར་ན་ངས་སྐད་ཆ་བཤད་ཡ་དེ་ཆོལ་ཁ་དབྱེ་འབྱེད་མེད། ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། དཔེ་དེ་ཕ་འདི་ལ་བསམ་བློ་བཏང་ནས་མཐུན་སྒྲིལ་གྱི་སྒོ་ནས་བསམ་བློ་བཏང་དགོས་རེད་མ་གཏོགས་པས། རེད་བ། ད་ང་རང་ཚོ་སྤྱི་འཐུས་45་ནང་གཅིག་ལྟར་ཆོལ་ཁ་གི་དབྱེ་འབྱེད་ག་འདྲས་བྱེད་འདུག་ཕ་གི་ནང་ལོགས་ཡང་པར་གཉིས་གཉིས་ཟེར་འདི་འདྲ་ཐོན་ཡོང་གི་རེད། རེད་བ། འདི་ཐབས་སྐྱོ་པོ་རེད་བ། ང་ཚོ་དུས་ཚོད་ཉག་ཕྲ་པོ་འདི་འདྲ་ཞིག་སྒང་ལ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་གྱི་སྒོ་ནས་ང་ཚོ་བོད་རྩ་དོན་དོན་དག་ལ་ལས་ཀ་བྱེད་ཡ་ལ་འགྲོ་ཡ་ཁག་པོ་འདུག་བ། ད་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་དེ་དབུ་མའི་ལམ་ཡིན་ཟེར་གོ་རེད་པ། རེད་དེ། དབུ་མའི་ལམ་དེ་ངས་འགྲེལ་བཤད་མང་པོ་ཅིག་རྒྱག་པ་ཡིན། ད་ག་སེ་ཕ་ག་མ་རེད། རྒྱལ་བ་རིན་པོ་ཆེ་གི་དུས་དང་ལོ་དང་ལོ་བསྟུན་ཅིག་དཔྱད་པ་མང་པོ་ཅིག་གནང་། དགོངས་པ་མང་པོ་ཅིག་བཞེས་ཅིག་ཁོང་གི་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་རྒྱུ་དབུ་མའི་ལམ། གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་རེད། རེད་པ། འདི་ང་རང་ཚོ་བོད་མི་རིགས་ཀྱི་བཙན་བྱོལ་ནང་བསྡད་མཁན་མི་རིགས་ཀྱི་ད་63%་ཅིག་གིས་རྒྱབ་སྐྱོར་གནང་བྱས། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་རྒྱུ། བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་གཏན་ལ་ཕབ་བཞག་རྒྱུ་གཉིས་ཕན་དབུ་མའི་ལམ་དེ་རེད། ད་འདི་སྒང་ལ་བློ་གཟུར་གནས་ནས་བོད་རིགས་སྤུན་ཟླ་ཚང་མ་སྤྱི་འཐུས་45་ཚང་མ་བཀའ་ཤག་བཀའ་སྤྱི་གཉིས་ཀྱིས་ཤུགས་རྒྱབ་བྱས། ད་རྒྱུ་འབྲས་ཐོན་ཡག་གི་དོན་དག་ལ་ཤུགས་རྒྱག་དགོས་རེད་བ། དུས་ཚོད་ཛ་དྲག་པོ་ཆགས་བསྡད་འདུག་བ། ད་ལ། རེད་བ། ད་དུང་བསྡད་རེད་བ། འདི་ལ་ཡོད་མ་རེད། ད་ ད་ལྟ་དུས་ཚོད་དེ་ལ་ལྟ་དང་། ད་ངས་སྤྱི་འཐུས་ལ་སྐབས་17ལ་ལངས་ནས་འགྲིག་ས་རེད། དབུ་མའི་ལམ་གྱི་བསྟན་པའི་ཐོག་གོ་མ་སོང་ང་། དབུ་མའི་ལམ་གྱི་ད་འདི་ལ་ཡ་ཤུགས་རྒྱག་ཡ་གི་ང་ད་ལྟ་དུ་མཐོང་མ་སོང་། དོ་སྣང་བྱེད་ཀྱི་ཡོད་དམ་མེད་ཟེར་ན་ང་བྱེད་ཀྱི་ཡོད་ཟེར་ཞུས་སོང་བ། ཡིན་ན་ཐད་གཏོང་རྟག་པར་ཞིག་ལྟ་ཐུབ་མི་འདུག་སོ་སོ་མཚམས་མཚམས་སྒེར་གྱི་ལས་ཀ་ཐོན་གྱི་ཐོན་དུས་ག་ལ། ད་ཁ་སང་ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་ལྔ་པ་བར་དུ་ངས་ཐད་གཏོང་བལྟས་པ་ཡིན། དངོས་གནས་བལྟས་པ་ཡིན། མདང་དགོང་བར་དུ་བལྟས་པ་ཡིན། མདང་དགོང་དེ་ད་ང་རང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དང་འདི་འདྲའི་སྐོར་ལ་རེད་འདུག་བ། རེད་བ། བལྟས་པ་ཡིན། དངོས་གནས་དྲང་གནས་ཡིན་ན་ཡང་ད་སྐད་ཆ་བཤད་སྟངས་ལ་ལྟ་ན་ཀུན་སློང་དེ་ག་རེ་ཡིན་པ་རྟོགས་ཐུབ་ཀྱི་འདུག་ཡིན་ན་ཡང་ངས་ད་ང་ལ་སོགས་ང་དགག་པ་རྒྱག་ཡ་གི་རྒྱུ་མཚན་དང་ལྡན་པའི་སྒོ་ནས་དགག་པ་རྒྱག་ཡ་ཡོད། དངོས་གནས་དྲང་གནས་ད་ངས་མི་མང་རྣམ་པ་ཚོ་ལ་འོ་མ་དང་འོ་མ་ཆུ་དང་ཆུ་དབྱེ་བ་བྱས་ནས་ངས་དགག་པ་རྒྱག་ཐུབ་ས་རེད། དབྱེ་བ་བཅད་ཐུབ་ས་རེད། ཡིན་ན་ཡང་སྐབས་སུ་བབ་ཀྱི་ང་རང་གི་ལས་འགན་དེ་ག་རེ་དེ་གཞི་ལ་བཞག་བྱས་ངས་འགྲོ་གི་ཡོད་རེད་ཟེར་ཞུས་སོང་བ། རེད་བ། ད་ང་རང་ཚོ་དུས་ཚོད་ཛ་དྲག་པོ་འདི་འདྲའི་ཞིག་ག་ལ་ད་ཤུགས་རྒྱབ་ཡ་དེ་བོད་ཀྱི་བདེན་མཐའ་གསལ་ཡ་དེ་གཉིས་ཕན་དབུ་མའི་ལམ་གཉིས་ཟེར་གྲངས་ཀ་གཉིས་རེད། ཕན་ཟེར་ཕན་གནོད་ཟེར་ཡ་དེ་ཕན་པ་དེ་རེད། སྨན་ལྟར། འདི་འདྲའི་གི་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་རྩ་ཆེན་པོ་གལ་ཆེན་པོ་འདི་འདྲའི་ད་ཡ་མེད་རེད་བས། རེད་བ། ད་དངོས་གནས་དྲང་གནས་རྣམ་པ་ཚོ་ང་རང་ཚོ་མི་མང་ཡིན་ན་རེད། དགེ་འདུན་པ་ཡིན་ན་རེད། བླ་ཆེན་རྣམ་པ་ཡིན་ན་རེད། ད་བཙུན་མ་རྣམ་པ་ཚོ་ཡིན་ན་རེད། སུ་ཡིན་ན་རེད། ད་སྐབས་19པའི་སྤྱི་འཐུས་དེ་ལ་དགོངས་པ་བཞེས་དགོས་འདུག་དང་མི་འདུག་མི་45ཚང་མ་ཡག་པོ་ཡོང་གི་རེད་ཟེར་ན་འདི་ཡོང་གི་མ་རེད། འདི་ཁག་པོ་རེད། ཁག་པོ་རེད། འདི་ཁག་པོ་རེད། དངོས་གནས་དྲང་གནས་ཁག་པོ་རེད། སྤྱི་འཐུས་45ཚང་མ་ཧྲ་ཏག་ཏག་ཡོང་གི་རེད་ཟེར་ན་འདི་རེ་བ་རྒྱབ་ཀྱི་མེད་ང་། རེད་བ། སྤྱིར་བཏང་ནི་ངས་སྔོན་མ་དཔེ་མང་པོ་བཞག་སོང་བ། མང་མོས་གསུམ་ཆ་གཉིས་བཞི་ཆ་གསུམ་སྤྱི་མོས་ཟེར་ཡ་ཅིག་ཡོད་རེད། གཏན་ལ་ཕབ་པ་སྤྱི་འཐུས་ལྷན་ཚོགས་ནང་རེད་བ། མང་མོས་རེད་བ། 23 24། 24 མང་ང་རེད་བ། གསུམ་ཆ་གཉིས། མི་31། བཞི་ཆ་གསུམ་ཟེར་ན་ག་ཚད་རེད། ད་སྤྱི་མོས། སྤྱི་མོས་ཟེར་ན་སྤྱི་འཐུས་45ཚང་མ་གི་སྤྱི་མོས་ཀྱི་གཏན་ལ་ཕབ་ཤག་ད་འདི་ཤེས་བྱ་ལ་མ་སྲིད་པ་རེད། ད་ད་ལྟ་དུས་ཚོད་འདི་ལ་ཤེས་བྱ་ལ་མ་སྲིད་པ་རེད་ཤག་འདི་ལ་རེ་བ་ཡང་རྒྱག་གི་མེད་ང་རེད་བ། ཡིན་ན་མང་མོས་དང་གསུམ་ཆ་གཉིས་དང་བཞི་ཆ་གསུམ་ཟེར་ཡ་འདི་ད་ལྟ་རེ་བ་རྒྱག་ཡ་ཡོད་རེད་བ། རྣམ་པ་ཚོ་ངས་ག་རེ་ལབ་པ་དེ་མགོ་ཚོས་འདུག་ལ། ལ། དངོས་གནས་དྲང་གནས་ངས་སྐད་ཆ་དྲང་པོ་དྲང་རྐྱང་ཞུ་གི་ཡོད་ད་མགོ་ཚོས་འདུག་དངོས་གནས་སྤྱི་མོས་ཟེར་དེ་སྤྱི་འཐུས་45ཚང་མ་ཧྲ་ཏག་ཏག་དཔེ་ཁག་པོ་ཆགས་ཀྱི་རེད། འདི་རེ་བ་རྒྱག་པ་ཡིན་ན་སྐྲ་ཁ་ལིག་སྟངས་འདྲ་པོ་རེད། བྱ་སྐྲ་ཁ་ལིག་སྟངས་དང་གཅིག་པ་ཆགས་ཀྱི་རེད། འདི་རེ་བ་རྒྱབ་རྒྱུ་ཡོད་མ་རེད། ཡིན་ན་ཡང་མང་མོས་གསུམ་ཆ་གཉིས་བཞི་ཆ་གསུམ་ཟེར་ཅིག་དེ་འདྲའི་ཅིག་ག་ལ་རེ་བ་བརྒྱབ་ན་དངོས་གནས་ད་ལན་སྐབས་18པའི་དེ་ལ་ཡང་ཤུགས་བརྒྱབ་པ་ཡིན་ན་ང་རང་ཚོ་གི་བོད་ཀྱི་བདེན་མཐའ་དེ་དངོས་གནས་མགྱོགས་ནས་མྱུར་དུ་སེལ་གི་རེད། བོད་ལ་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་སེལ་ཐུབ་ཀྱི་རེད། གང་ཡིན་ཟེར་ན་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན། བོད་ནང་བཞུགས་མཁན་གཞིས་ལུས་མི་མང་དེ་ཚོ་གི་རེ་བ་དེ་ད་བཙན་བྱོལ་ནང་བསྡད་མཁན་མི་དེ་ལ་ང་ཚོ་ལྟ་བུ་དེ་ལ་རྒྱབ་བསྡད་ཡོད་ད། དངོས་གནས་ད་ང་དྲང་པོ་ཞུས་སོང་བ། ངའི་ཕ་བརྗེད་པ་རེད་ཞུས་སོང་བ། བོད་ནས་ཕེབས་དུས་ཕ་གཅིག་རེད། ངའི་ཨ་མ་ཕ་རིགས་རེད། བོད་ནས་ཡོང་དུས་ཨ་མ་གཅིག་རེད། སྤུན་ཀྱག་བེག་གྲའུན་ཌི་ག་ཡེ་སྐུ་ཅི་ཡོད་མ་རེད། ཚང་མ་བོད་ནང་བཞུགས་ཡོད་རེད། ད་ད་ཚོད་དེ་ལ་བཞུགས་ཡོད་མེད། རྒྱ་ནག་དམར་གཞུང་གིས་བསད་ཚར་ཡིན་མེད་ག་ཡེ་སྐུ་ཅི་ཧ་གོ་གི་མ་རེད། ང་ནི་རྒྱ་གར་ནང་སྐྱེས་ཆོག་རེད། འབྲས་ལྗོངས་ནང་སྐྱེས་ཆོག་རེད། ཨོ་ཀེ། ད་བོད་ནང་གི་གཞིས་ལུས་མི་མང་དེ་ཚོ་ག་ཚད་ཀྱིས་ང་ཚོ་ལ་རེ་བ་བརྒྱབ་བསྡད་ཡོད་རེད། ད་འདི་རེ་བ་ཆུད་ཟོས་སུ་བཏང་གི་འདུག་དང་མི་འདུག་ང་ཚོ་དཔེར་ན་སྤྱི་འཐུས་45ནང་ལྟ་དང་། ང་ཚོ་དངོས་གནས་དྲང་གནས་ཟེར་ན་ཁ་མིག་ཡར་ལྟ་བྱེད་ས་དེ་སྤྱི་འཐུས་45དང་བཀའ་ཤག་ལྷན་རྒྱས་དེར་འདི་ཆགས་འདུག་རེད་བ། ད་ལྟ་སྐབས་སུ་བབས་པའི་བཀའ་ཤག་ཡིན་ན་ཧ་ལས་པ་ཕྱག་ལས་གནང་གི་འདུག་བ། བསྔགས་བརྗོད་བྱེད་འོས་པ་རེད་འདུག་བ། ད་སྤྱི་འཐུས་45ནང་ཅིག་ལྟ་དང་། ངས་སྔོན་དུ་ཞུས་སོང་བ། 45ཚང་མ་ཧྲ་ཏག་ཏག་ཡོང་གི་མ་རེད། བཀྲ་ཤིས་བདེ་ལེགས་ཡོང་གི་མ་རེད། འདི་རེ་བ་མ་བརྒྱབ། དངོས་གནས་རེ་བ་མ་བརྒྱབ། ད་ད་ལྟ་45འདི་ནང་ཅིག་གཟིགས་གནང་དང་། 22 རྩ་གསུམ་ག་ལ་དེར། 22 རྩ་གསུམ། དོན་དག་ག་རེ་འགྲུབ་ཡ་རེད། ང་ཚོ་ལ་མགོ་སྐོར་གྱི་ག་རེ་ཁྲིམས་བསྐྱར་བཅོས་ཡིན་ན་འགྲོ་ཐུབ་ཀྱི་མ་རེད། དངུལ་རྩིས་དེ་བཀག་ཐུབ་ཀྱི་མ་རེད། དངུལ་རྩིས་བཀག་ན་ལས་ཀ་བྱེད་ཀྱི་མ་རེད། ལས་ཀ་བྱེད་ཡ་བཀག་ཚར་རེད། དེ་ནས་མི་མང་གིས་རྡོ་གཞུ་གི་རེད། ད་ཁ་བཏང་གི་མ་རེད། རྡོ་གཞུ་གི་རེད། དངུལ་རྩིས་བཀག་དང་། དངུལ་རྩིས་སྤྱི་འཐུས་ལྷན་ཚོགས་སུ་གཅིག་གིས་བཀག་ཐུབ་མ་རེད། མི་མང་ལ་མགོ་སྐོར། རེད་བ། ཤེས་རིག་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། ནང་སྲིད་ཡིན་ན་རེད། ད་ག་འདྲས་ཟིན་འདུག་ད་མི་མང་ལ་དགོས་མཁོ་གི་སྔོན་རྩིས་ཅིག་ཡོད་རེད་བ། འདི་སྤྱི་འཐུས་བཀག་ཐུབ་མ་རེད། འདི་བཀག་བཀག་བྱེད་ད་འོ་ཡ་ད་ལྟ་མཚན་སྨད་ཞུ་གི་འདུག་བ། འདི་བཀག་བཀག་བྱེད་ད་རྡོ་གཞུ་གི་རེད། དེ་ནི་སྐད་ཆ་དྲང་པོ་ཡིན་ལ། ངས་སྐད་ཆ་དྲང་པོ་ཡིན་ད་ལ་བཀག་ཐུབ་མ་རེད། ཡིན་ན་ཡང་ང་རང་ཚོར་དགོས་མཁོ་གཙོ་བོ་དེ་ཁྲིམས་བསྐྱར་བཅོས་ཟེར་དང་དེ་འདྲ་མང་པོ་ཅིག་འགག་བསྡད་འདུག་བ། ད་ད་ལྟ་དུས་ཚོད་འདི་ལ་སུ་མོ་ཊོ་ཡོད་མ་རེད། ག་རེ་བྱེད་བྱེད་རེད། ག་རེ་བྱེད་བྱེད་རེད། ཁྲིམས་ཞིབ་པ་གསུམ་པོ་འདི་ཕ་གི་མཆོད་བཤམས་ནང་སྒྲིག་བཅོས་འདྲ་བོ་ཅིག་རེད། རྣམ་པ་ཚོ་ལ་གང་གནང་ཡ་ཡོད་མ་རེད། སུ་མོ་ཊོ་བཀག་ཚར་རེད། ཁྲིམས་ཀྱི་དབང་སྒྱུར་ལ་ཞིག་འདུག་བ་དེ་ཡོད་མ་རེད། རེད་བ། ད་ཁ་མཆུ་གཏུག་ག་ཡོང་གི་ཡིན་ན་ནི་ཨ་ནི་ད་ཁོང་རྣམ་པ་ཚོ་ལ་ཕྱག་ལས་ཡོད་རེད་མ་གཏོགས་ཁོང་རྣམ་པ་ཚོ་ཕ་གི་འོག་ལ་ད་བཀའ་ཤག་གི་ཁྲིམས་འགལ་གྱི་ཡོད་ན་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་འགལ་གྱི་ཡོད་ན་སུ་གི་ཁྲིམས་འགལ་གྱི་ཡོད་ན་ཁོང་རྣམ་པ་ཚོ་ལ་ག་ཡ་སྐུ་ཅིག་དགག་པ་བྱ་ཡ་ཡོད་མ་རེད། ཁྲིམས་ཀྱི་དབང་སྒྱུར་དེ་ཡོད་མ་རེད། སུ་མོ་ཊོ་ལེན་ཆེད་ལ་ཡི་ད་དེ་ངེད་ལ་བཀག་སོང་། ད་དགོས་མཁོ་འདི་འདྲའི་མང་པོ་ཅིག་ད་བཀག་བཞག་དགོས་རེད། ད་ང་རང་ཚོ་གི་དོན་དག་སྒྲུབ་ས་རེད་དམ་མ་རེད། དེ་ཡིན་འདི་ག་ད་ང་རྒྱུ་མཚན་མང་པོ་ཞུ་ཡ་ད་མ་ཞུ་མ་དགོས་པ་ཅིག་ད་ལན་ད་ང་རང་དངོས་སུ་མ་ད་ལན་བཀའ་མོལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ང་རང་སྔོན་དུ་ཞུས་པ་ནང་བཞིན་རེད། ཉི་མ་ཁ་ཤས་ཀྱི་སྔོན་ལ་ཡ་དབུས་འོས་བསྡུ་འགན་འཛིན་མཆོག་དང་འོས་བསྡུ་ལས་འཕར་རྣམ་པ་གཉིས་ཁོང་རྣམ་པ་གསུམ་གྱིས་ད་ལན་སྐབས་19པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གསར་འགོད་གསལ་བསྒྲགས་གནང་བ་རེད། གནང་བའི་བརྒྱུད་རིམ་ལ་བརྟེན་ནས་ང་རང་འདི་ནང་ལ་ཡ་བཀའ་10པའི་ཨ་ནི་ག་ས་དངོས་གཞིའི་འོས་མི་ནང་ལ་ང་རང་ཚུད་དེ་ཡོད་རེད། འདི་ཡིན་དུས་ག་ལ་ང་སྐྱབས་འཇུག་ཞུ་ས་དེ་ང་མི་མང་ཚོ་ལ་མི་མང་མི་སྐྱ་དེ་ཚོ་ང་ལ་འོས་བླུག་ཡག་གི་ཐོབ་ཐང་ཡོད་མ་རེད། ང་ལ་འོས་འཕང་མཁན་དེ་འོས་སྐྱབས་འཇུག་གནང་མཁན་དེ་སྐབས་སུ་བབས་པའི་ད་ལྟ་བཀའ་བརྒྱུད་ཀྱི་བསྟན་པ་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་ཚོ་ལ་རྣམ་པ་ཚོ་ཆགས་བསྡད་ཡོད་རེད། འདི་ལ་ང་སྐྱབས་འཇུག་བྱེད། ད་ལན་སྐབས་19པའི་འདི་ལ་ཡ་རྣམ་པ་ཚོ་ལ་ཡ་སྤྱི་འཐུས་འོས་མི་གཉིས་བདམས་ཡ་ནང་ལ་གཅིག་བདག་ལ་སྐྱབས་འཇུག་ཡོང་བ་མཁྱེན་མཁྱེན་མཁྱེན། སྐྱབས་འཇུག་ཞུ་བ་བཅར་བ་ཡིན། རྣམ་པ་ཚོ་གི་ད་རྒྱབ་སྐྱོར་གནང་བྱས་འོས་འཕངས་བྱས་ང་སྐབས་19པའི་སྤྱི་འཐུས་ལ་སླེབས་པ་ཡིན་ན། ངས་རྣམ་པ་ཚོ་གི་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་ད་ནི་སྐུ་ཕྲེང་17པ་ཆེན་པོ་ཞུ་བ་རེད། ད་ང་རང་ཚོ་གི་སྐུ་ཕྲེང་རིམ་བྱོན་ཟེར་ངོ་དང་པོ་གཉིས་པ་གསུམ་པ་བཞི་པ། ང་འདྲ་བོ་ཅིག་ཡིན་ན་ཀརྨ་པ་སྐུ་ཕྲེང་16པ་ཆེན་པོ་མངའ་འོག་ལ་ངས་བྱམས་དང་སྙིང་རྗེ་གི་ད་ཁོང་གི་བཀའ་དྲིན་གྱི་འོག་ལ་ངས་བོད་ཀྱི་སྐད་དང་ཡི་གེ་འབྲི་ཀློག་བྱས་ཏེ་ངས་ཕ་ནས་གདན་ས་ཆེན་པོ་རུམ་བཏེག་ནས་སྦྱང་རྒྱུ་ཅིག་རེད། དེ་སྒང་ཏོག་ལ་ཡོད་པའི་གདན་ས་ཆེན་པོ་རུམ་བཏེག་དེ་ཡང་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཆེན་པོ་མཆོག་གི་ཕྱག་བཏབ་རྒྱུ་གདན་ས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ལ་ང་ཆུང་ཆུང་སྒང་ལ་བསྡད་བྱས་ད་ང་བཀའ་བརྒྱུད་དང་མཉམ་དུ་འབྲེལ་བ་འདུག་བ། ད་ངས་གལ་སྲིད་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་གནང་བྱས་དངོས་གནས་ང་སྐབས་19པའི་སྤྱི་འཐུས་ནང་སླེབས་པ་ཡིན་ན། ད་ང་རང་གི་བསམ་བློ་ནང་གཅིག་ཡོད་རེད། དམ་བཅའ་ཡོད་རེད། རེད་བ། འདི་ངས་དངོས་གནས་དྲང་གནས་ལག་ལེན་གྱི་སྒོ་ནས་ང་རང་གིས་གང་ཐུབ་ཐུབ་བྱེད་ཡ་གི། ད་ངས་མི་གཅིག་གིས་བྱེད་ཐུབ་ཀྱི་མ་རེད། ཡིན་ན་ནུས་པ་མཉམ་སྤུངས་ཟེར་ན་སྟེང་འོག་བར་གསུམ་ཚང་མ་ལ་འབྲེལ་བ་བྱས་བྱས་ཞུ་གཏུག་བྱས་བྱས་ག་འདྲ་རེ་བྱེད་དགོས་འདུག་ད་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རེད་བ། རྒྱུ་འབྲས་ཐོན་ཡག་གི་ལས་ཀ་བཟང་པོ་ཅིག་ཡོང་ཡག་གི་ང་རང་གིས་ཤུགས་རྒྱག་གི་ཡིན་ཟེར། འོ་དེ་འདྲ་ཞིག་རེད། ད་རྣམ་པ་ཚོ་གི་དཔེ་ཅིག་ད་ངས་དངོས་གནས་དྲང་པོ་ལ་ཡིན་ད་ང་ཏོག་ཙམ་ཏོག་ཙམ་མགོ་ལོག་སྐྱེ་སྲིད་ཀྱི་རེད། སྔོན་དུ་ཞུས་པ་ནང་བཞིན་རེད། རེད་བ། འདི་ན་ཡང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ་དང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་དང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམས་ལ་ཡང་མཚན་སྨད་འགྲོ་ཡ་དང་ཞབས་འཐེན་ཡ་གི་བོད་མི་རིགས་ལ་གནོད་ཡ་དང་། མདོར་ན་དགྲ་རྒྱ་ནག་དམར་གཞུང་དགའ་བཅུག་ཡ་དང་དགྲ་རྒྱ་ནག་དམར་གཞུང་དགའ་བཅུག་ཡ་དང་དགྲ་རྒྱ་ནག་དམར་གཞུང་གི་དོན་དག་སྒྲུབ་ཡ་དང་གཉེན་སྡུག་ཡ་ཟེར་ན་བོད་མི་རིགས་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་སྡུག་ཡ་དང་ང་ཚོ་ལ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཆེན་པོ་འདི་ཚོ་གི་ད་ཁོང་ཚོ་ལ་ཡང་སེམས་པ་སྡུག་ཡག་གི་འདི་འདྲ་གི་ལས་ཀ་དེ་ངས་བྱེད་ཀྱི་མ་རེད་ཟེར། འདི་དམ་བཅའ་བརྟན་པོ་རེད། རེད་པ། དངོས་གནས་དྲང་གནས་དེ་འདྲས་ཅིག་ཆགས་པ་ཡིན་ན་དེ་ནི་ང་རང་དེ་རྩ་དགོངས་ཞུ་ཡ་རེད་མ་གཏོགས་དེ་འདྲས་ཅིག་ངས་བྱེད་མ་ཐུབ། དེ་འདྲས་ཅིག་ངས་ལས་ཀ་བྱས་པ་དེ་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཐུགས་ཕམ་འགྲོ་ཡ་དང་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་ཐུགས་ཕམ་བཟོ་ཡ་དང་ཞབས་འཐེན་ཡ་དང་ཨ་ནི་རྒྱ་ནག་དམར་གཞུང་ལ་དགོས་ཡ་ང་ཚོ་གཉེན་ལ་མི་དགོས་ཡ་འདི་འདྲས་ཀྱི་ལས་ཀ་བྱས་པ་ཡིན་ན། ངས་ལས་ཀ་བྱས་པ་དེ་དེ་འདྲ་ཅིག་ངོ་བོར་འགྲོ་བ་ཡིན་ན་ངས་རྩ་དགོངས་ཞུ་གི་རེད། བསྡད་ནས་ག་ཆོག་རེད་བ། ཕན་མ་ཐོགས་ན་གནོད་མ་སྐྱེལ་གསུངས་དང་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་དུས་ནས་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་གསུངས་ཡ་དེ་འདི་རེད་ད། དེ་འདྲ་ཞིག་ངས་ལས་ཀ་ཅིག་ངོ་བོར་ངས་ག་རེ་བྱས་པ་དེ་འདྲ་ཞིག་ལས་ཀ་ངོ་བོར་འགྲོ་བ་ཡིན་ན་ངས་རྩ་དགོངས་ཞུ་གི་རེད། ཨོ་ཁེ། དེ་ནས་བཟུང་སྟེ་ངས་བོད་སྤྱི་པ་ལ་ལག་པ་ཡང་འཆང་གི་མ་རེད། ཇུས་གཏོགས་ཡང་བྱེད་ཀྱི་མ་རེད། དེ་འདྲས་ཅིག་ངས་ལས་ཀ་བྱས་པ་དེ་དེ་འདྲས་ཅིག་ངོ་བོར་འགྲོ་གི་འདུག་ན། དེ་སོ་སོ་སོ་ལྐོག་ཏུ་མ་གྱུར་པ་ཡིན་ཙང་། དེ་འདྲས་ཅིག་འགྲོ་གི་མ་རེད་ཟེར་ང་རང་ང་རང་གདེང་ཚོད་མཐོ་པོ་ཞིག་འདུག་འདི་ཡིན་དུས་ཀ་ལ་ངས་ག་ཚོད་ལས་ཀ་བྱས་པ་ནི་ད་གལ་སྲིད་ང་རྣམ་པ་ཚོ་གི་ང་ལ་འོས་འཕངས་བྱས་ཡའི་སྒང་ལ་སླེབས་པ་ཡིན་ན་ངས་ལས་ཀ་བསམ་པ་རྣམ་དག་ལྷག་བསམ་རྣམ་དག་ག་བོད་སྤྱི་པ་ལ་ཕན་ཡ་སངས་རྒྱས་ཀྱི་བསྟན་པ་ལ་ཕན་ཡ་གི་བྱེད་ཐུབ་པ་ཡིན་ན་ངས་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་ཡ་བཀའ་དྲིན་རྗེས་དྲན་ཆུང་ཆུང་ཞིག་ཕུལ་ཐུབ་པ་རེད། འདི་ང་དུས་ཚོད་གྲངས་ཆེན་པོ་ཆགས་སོང་། ང་ཉི་མ་གཅིག་ཤི་དགོས་རེད་བ། ཚེ་རྗེས་མ་སྐྱེ་བ་ལེན་དགོས་རེད་བ། སྐྱེ་བ་ལེན་པ་ཡིན་ན་ཡང་བསྐྱར་ཡང་བསྐྱར་ཨ་ནི་བོད་མི་རིགས་གཅིག་ལ་སྐྱེས་བྱས་ནི་བོད་སྤྱི་པ་ལ་ད་ལྟ་ནང་བཞིན་ལས་ཀ་བྱེད་ཡ་གི་དེ་འདྲའི་གི་སྐྱེ་བ་ལེན་ཐུབ་ཡ་གི་དུས་ཚོད་གྲངས་ཚང་དེ་ངས་བསྒྲུབས་སོང་བ། འདི་ངས་ཧ་གོ་རེད་བ་ཡ། ཚེ་འདི་དང་ཕྱི་མ་ཟེར་དུས་ཀ་ངས་སྔོན་མ་མང་པོ་ཞུས་ཚར་ཡིན། ཚེ་འདི་ད་ཧ་ལས་ན་ལོ་100 ལོ། ལོ་100བསྡད་ན་ག་རེ་བྱས་བྱས་ཡོད་མ་རེད། ག་རེ་མ་ཎི་བགྲང་ཤེས་མཁན་ན་ད་ཡག་པོ་རེད་ཚོ། སོ་སོ་སྐྱག་གཅིན་ཡིན་ན་བཏང་ཐུབ་མ་རེད། ལོ་100བསྡད་པ་ཡིན་ན་ང་དང་ང་བཞིན་འདྲ་པོ་ད་མི་ཕལ་པ་དེ་ཚོ། འདི་ལ་ད་ཚེ་རྗེས་མ་དེ། གདེང་ཚོད་རྒྱག་ཡ་མེད་པ། ཚེ་རྗེས་མ་དཔེ་རིང་པོ་རེད་བ། གདེང་ཚོད་རྒྱག་ཡ་མེད་པ། ཚེ་འདི་ལ་གདེང་ཚོད་རྒྱག་ཡ་འདུག་བ། ཡ་100དང་ཡ་ལོ་100བསྡད་ཟེར་བསྡད་མདོག་ཁ་པོ་རེད་ཟེར་ཡ་ཞིག་མེད། རེད་བ། གདེང་ཚོད་དེ་ཚོད་དཔག་རྒྱག་ཡ་ཞིག་འདུག་བ། ཚེ་རྗེས་མ་ལ་ཚོད་དཔག་རྒྱག་ཡ་ཡོད་མ་རེད། འདི་ངས་སྐད་ཆ་མང་པོ་བཤད་སོང་། རྣམ་པ་ཚོ་རྣམ་དཔྱོད་ཏོག་ཙམ་བེད་སྤྱོད་བཏང་རྣམ་པ་ཚོ་ལ་ཕན་ཐོགས་ཀྱི་རེད། ངས་ལབ་པ་ནང་བཞིན་ཨོ་ཁོ་ཀརྨ་བསྟན་པ་ཁོ་ཨེ་འདྲ་ཞིག་ལབ་ཀྱི་འདུག་དེ་འདྲ་ཞིག་ཨ་ཡིན་ན་ཟེར་སོ་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་ན་ད། དངོས་གནས་དྲང་གནས་སློབ་སྦྱོང་ཞིག་རག་གི་རེད། ཡོན་ཏན་ཞིག་རག་གི་རེད། ད་ད་ག་སེ་ངས་སྐད་ཆ་བཤད་རྒྱུ་དཀའ་ལས་རྒྱབ་རྒྱུ་དེ་ངས་ཨ་ཁོ་བདེན་པ་རེད་བདེན་པ་སོ་སོ་རྣམ་དཔྱོད་བེད་སྤྱོད་མ་བཏང་ཨོ་ཁོ་རའིཊ་རེད་རའིཊ་རེད་ལབ་བསྡད་ན། དུས་ཚོད་འཕྲོ་བརླག་ང་ཡི་དུས་ཚོད་འཕྲོ་བརླག་རྣམ་པ་ཚོ་དུས་ཚོད་འཕྲོ་བརླག་དེ་ཡིན་དུས་ག་ལ་ད་ལན་ང་སྐྱབས་འཇུག་ཞུ་ཡ་དེ་དེ་འདྲ་ཞིག་ཡིན། ད་ང་རང་གི་སྐབས་སུ་བབས་པའི་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ལ་ཡ། དགེ་འདུན་པ་རྣམས། བཙུན་མ་རྣམ་པ་ཚང་མ་ལ་ལས་འདིའི་སྔོན་ལ་རྒྱབ་སྐྱོར་ཧ་ལས་པ་གནང་བྱས་ད་ལྟ་དངོས་གཞི་ལ་སླེབས་པ་རེད། ད་དངོས་གཞི་ལ་སླེབས་ནས་ད་མ་འོངས་པ་སྐབས་19པའི་སྤྱི་འཐུས་རང་ལ་སླེབས་ཡ་གི་སྐྱབས་འཇུག་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། འོས་འཕངས་རོགས་གནང་། འོ་དེ་འདྲས་ཞིག་སྐྱབས་འཇུག་ཞུ་ག་བཅར་བ་ཡིན། ད་དེ་འདྲས་ཞིག་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ད། དངོས་གཞི་གི་འོས་མ་སླེབས་གོང་ལ་ཡ་རྣམ་པ་ཚོ་མཉམ་དུ་བཀའ་མོལ་ཏོག་ཙམ་གནང་དགོས་གལ་གི་རེད། ངས་དངོས་ཡོད་གནས་ཚུལ་ཞུས་པ་ཡིན་ན་ང་ཐག་རིང་པོ་ངས་འགྲོ་ཐུབ་མ་རེད། རྣམ་པ་ཚོ་མདུན་དུ་བཅར་ཐུབ་མ་རེད། ངས་ཁ་ཤས་ཅིག་ལ་འབྲེལ་བ་ཞུས་པ་ཡིན་ཏེ། དེ་འདྲའི་ཐག་རིང་པོ་དེ་འདྲ་ད་ཡོང་གི་མ་རེད་གསུངས་གནང་གི་འདུག་ཁ་ཤས་ཅིག་གིས་རེད་བ། ད་ཉེ་འགྲམ་ལ་ཡོད་པའི་སྐུ་ཞབས་དགེ་འདུན་པ་མཇལ་བ་ཡིན་ན་འབོད་སྐུལ་ཞུ་གི་ཡོད། ཉེ་འགྲམ་ལ་ཡོད་པའི་དགོན་པ་བཀའ་བརྒྱུད་པའི་དགོན་པ་དེ་འདྲ་ལ་བཅར་ཐུབ་ན་བཅར་གྱི་རེད་པ། ཨ་ནི་ད་ངས་སྔོན་དུ་མང་པོ་ཞིག་ཞུས་པ་ནང་བཞིན་རེད། ད་ལྟ་བཀའ་བརྒྱུད་པའི་དགོན་པ་དཔེ་ཆེན་པོ་རེད། རྒྱ་བལ་འབྲུག་གསུམ་ནང་ལ་དཔེ་ཆེན་པོ་རེད། འབྲུག་ལ་བལ་ཡུལ་ལ་དཔེ་མང་པོ་རེད། འབྲུག་ལ་ཡོད་རེད། ད་རྒྱ་གར་ནང་འདྲ་བོ་བྱས་ན་ཧི་མ་ཅལ་འདྲ་བོ་བྱས་ན་ཨ་ནི་རྒྱུད་སྟོད་ནང་ལ་ད་ལྟ་བཀའ་བརྒྱུད་ང་རང་ཚོ་བཀའ་བརྒྱུད་པའི་དགེ་འདུན་པ་མང་པོ་ཞིག་བཞུགས་ཡོད་རེད། དེ་ནས་ཤེས་རབ་གླིང་མ་རེད། ཏཱ་ཡི་སུ་ཏི་རིན་པོ་ཆེའི་དགོན་པ་ནང་ལ་དགེ་འདུན་པ་མང་པོ་ཞིག་ཡོད་རེད། ཨ་ནི་མོན་གྷོ་བྱས་སྦེལ་ཀོབ་བྱས་དེ་འདྲ་ནས་མང་པོ་ཞིག་ཡོད་རེད། ད་ངའི་སྐད་ཆ་དེ་རྣམ་པ་ཚོ་གསན་བྱས་དངོས་གནས་གང་མང་མང་བརྒྱུད་སྐུར་གནང་རོགས་གནང་། ངས་སྔོན་དུ་ཞུས་པ་ནང་བཞིན་རེད། བཀའ་བརྒྱུད་དགོན་པ་ཆུང་ཆུང་གཅིག་ནང་ལ་ཡང་གྲྭ་པ་རྐང་གཅིག་གཉིས་མ་གཏོགས་མེད་པ་ཡིན་ན་ང་རང་ཚོ་བོད་པའི་མི་རིགས་དེབ་ཆུང་ཡོང་མཁན་འདི་འགྲམ་དུ་སླེབས་ཐུབ་ཡག་གི་བརྒྱུད་སྐུར། ཤེར་ཟེར་བ་དེ་འདྲ་ཞིག་གནང་རོགས་གནང་། དེ་ངས་རྣམ་པ་ཚོ་ང་ལ་རྒྱབ་སྐྱོར་གནང་མཁན་དགེ་འདུན་པ་ཡིན་ན་རེད། བཙུན་མ་ཡིན་ན་རེད། ང་མི་སྐྱ་ཡིན་ན་རེད། ད་མི་སྐྱ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད་བ། རྣམ་པ་ཚོ་གི་ཚང་མ་ལོག་ངའི་སྐད་ཆ་དེ་གསན་གཟིགས་ཡག་པོ་ཞིག་གནང་བྱས་དེ་ནས་བརྒྱུད་སྐུར་གང་མང་གནང་རོགས་གནང་། འདི་ང་རྣམ་པ་ཚོ་ལ་སྐྱབས་འཇུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཡང་བསྐྱར་མཇལ་ཡོང་། ལགས་སོ། སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་བོད་སྐྱོབ།